རྒྱུན་གཅིག་གི་རེག་བྱ་རེད་མ་གཏོགས་འབྱུང་བའི་རེག་བྱ་མ་རེད། མེའི་རེག་བྱ་ནི་འབྱུང་བ་ཆགས་འགྲོ་རེད་དྲན། ཡིན་ཙང་དེ་དོགས་པ་ཆེ་ལེགས་འདུག་བཞིན་གཤེགས་པ་ཕོར་པ་གང་པོ་འདིའི་ཆ་ཤས་སུ་གྱུར་པའི་གི་བདུད་རྩི་དང་། མི་ཡི་མིག་ཤེས་ཀྱི་འདིའི་ཆ་ཤས་སུ་གྱུར་པའི་གི་ཆུ་རང་ག་བ་དང་། ཡི་དྭགས་ཀྱི་མིག་ཤེས་ཀྱི་འདིའི་ཆ་ཤས་སུ་གྱུར་པའི་གི་རྣག་ཁྲག་གསུམ་གཞལ་བ་ཡིན་ནོ་ཟེར། གསུམ་འདོན་པ་དེ་མི་འདུག་འདི་ན་ལ། རང་ལུགས་རེད་དེ། དེ་བདག་རང་ངའི་བློ་ལ་བསྡད་དེ་བདག་རང་འགྲིག་ཤག་ཡོད་མ་རེད་ཟེར། ད་དེ་ཡོད་པ་དེ་ངས་བསྟན་ཚར་ཡིན། རྗེ་བཙུན་སོན་325་ག་ལ། གོ་གོ་དེ། དེ་ག་རང་འོ་ནི་མ་ལོ་ད་ངས། དེ་ག་རང་འོ་ནི་མ། འོ་ལ་ཞུ་ནས་ད་གང་ལ་ད་ག་རང་གཅིག་བཞག་ནས་འགྲིག་མ་རེད་དེ། མ་རེད་ད་ད། ལྟ་བ་གཉིས་ཀ་གསུང་གཅིག་རེད་པ། ད་ཆ་ཆབ་འདི་ཐེ་མོ་མ་ད་འདི་ད་དགོས་ད། གན་ད་དོ་ལ་བར་མ་དེ་ད་དགོས་ད་ད་ག་རང་གཅིག་པ་མ་རེད་ནི། མ་རེད་མ་རེད། ད་མ་དེ་པཎ་ཆེན་མི་གསུང་མ་རེད་ནི། རེད་རེད་རེད། རེད་པ་ནི་ད་ག་རེད་པ་ནི། སྔོན་མ་དེ་གི་ཕུ་ཚེ་ལངས་པ་དེ་འདྲ་སྐད་ཆ་ཡོད་མ་རེད། དང་པོ་དེ་ག་རེ་ཟེར་ན། ད་ཨ་ནི་གནས་ཤིང་ཞེས་པ་ཕོར་པ་དེ་ཚིག་ཚིག་ནང་བཞིན་ཚིག་ཚིག་ནང་བཞིན་ཕར་འགྲོ་ད་ཡ། དེ་ཡོད་པ་རང་ལུགས་འགྲོ་བ་གསུམ་གྱི་མིག་ཤེས་ཀྱིས་ལེན་ཞིང་གཤེར་བ་ཕོ་ཚོད་གང་དེའི་ཆ་ཤས་སུ་གྱུར་པ་ཨ་འདུག་རོ་འདུག་ནི། ཆ་ཤས་སུ་གྱུར་པ་བདུད་རྩི་འདི་ནང་གི་རེད་ཟེར། རོ་བྱས་ཙང་བདུད་རྩི་ད་མིའི་མིག་ཤེས་ཀྱིས་ལབ་འདུག་ཨ། མིའི་མིག་ཤེས་དེའི་ཆ་ཤས་གང་ནང་ལ་ཡོད་མ་རེད་ཟེར། ཨ་ཙི། དང་དང་ཟེར་དུས་ཅི་ཁས་ལེན་དགོས་རེད་པ་ཡ། མ་རེད། དང་། མིག་ཤེས་ཀྱི་དེའི་ཆ་ཤས་སུ་གྱུར་པའི་གི་ཆུ་རང་ག་བ་དང་། ཡི་དྭགས་ཀྱི་མིག་ཤེས་སུ་གྱུར་པའི་དེའི་ཆ་ཤས་སུ་གྱུར་པའི་རྣག་ཁྲག་གསུམ་སྦྱར་བ་ཡིན་ནོ་མཐོང་གི་ཡོད་རེད་ཟེར་མ་རེད་ཨ་ནི། ལར་ལར་མཐོང་གི་རེད། ཨོ་མཐོང་ཨ་ནི་ད་ཕོར་པ་གང་མ་འདུག་ཟེར་ངས་ཟེར་ན་གང་། ལ། ཕོར་པ་གང་། གང་ལ་མེད་ངས་གང་ལབ་རྒྱུ་མ་བྱུང་། ཕོ་ཚོད་ལངས་པ་མཐོང་ཟེར་དེ་ར་རྒན་ཁྱེད་ཚོ་རྒན་གཉིས་ཀྱི། རེད་བ། རྒན་ག་རེ་ཟེར་དུས་ཙམ་པ་རྒན་སྤྱི་དཔོན་དང་རྒན་གཉིས་ཀྱིས་ཕོ་ཚོད་གང་རེ་གང་རེ་མཐོང་གི་རེད་ཟེར་དེ་རེད་བ། ངས་ཟེར་ན་གང་ཡོད་མ་རེད། གསུམ་བསྡོམས་པའི་ཕོ་ཚོད་ཟེར་ལངས་པ་རེད། དེ་ད་ག་རང་འུ་ནས་སླེབས་ཀྱི་འདུག་བ། དེ་ད་ག་རང་མ་ལོག་ད། ཆ་ཤས་སུ་གྱུར་པའི་ཕོ་ཚོད་གང་ལངས་པ་ཟེར། དེ་མ་གཏོགས་ན་རང་རང་གི་ཨ་ནི་ཞལ་དུ་སོང་བ་ཆ་ཤས་སུ་གྱུར་པའི་ཕོ་ཚོད་གང་ཟེར་ཡ་དེ་མི་འདུག་ལ་ཡིན། གང་མི་འདུག་ཟེར། གང་དེ་རང་རང་གི་ཨ་ནི་ག་རེ་ཟེར་རེད། ལོངས་སྤྱོད་པའི་གི་དེའི་ཚེ་ན་རྣམ་པ་ཐམས་ཅད་རྣག་ཁྲག་རེད་འགྱུར་གི་ཡོད་རེད། འོ་དེ་རྒན་འོ་རྒན་ད་དེ་ག་ཟེར། འོ་དེ་རྒན་འོ་དེ་གཟིགས་དང་། རེ་རེ་ནས་ཕོ་ཚོད་དུ་ལོངས་པ་མེད་པའི་ཕྱིར་ཟེར་རང་ལུགས་ཀྱི། མ་ཁྱབ་སྟེ་ཟེར་དེ་འོ་དེ་མ་གཟིགས་ན་ད་ག་ར་འདུག་རེ་རེ་ནས་ཕོ་ཚོད་ལོངས་པ་མེད། ཕོ་ཚོད་ལོངས་པ་ཡིན། ཕོ་ཚོད་ལོངས་པ་མ་ཡིན་ཟེར་རེད་ཡ། ཆ་ཤས་སུ་གྱུར་པའི་ཕོ་ཚོད་ལོངས་པ་རེད་ཟེར། ཕོ་ཚོད་ལོངས་པ་ཡིན་པ་དང་ཅི་ཕྱིར་ཟེར་གྱི་ཡོད་རེད་དེ། ད་འདི། ད་ག་ཟེར་རེད། ད་ལྟ་འདི་ཞིག་འདུག་ཨ། རྒན། ཡི་དྭགས་ཀྱི། རྒན་ཐང་དེ། རྒན་ཐང་དེ་ལ་དྲི་བ་ག་རེ་སླེབས་ཀྱི་འདུག་ཟེར་རོ་རྒན། ཨ་ནི་ཐེ་ཐེ་ལི་ས། ཡི་དྭགས་དུད་འགྲོ་མི་རྣམས་དང་ལྷ་རྣམས་ཇི་ལྟར་རིགས་རིགས་དངོས་གཞི་ཡིན་ན་ད་དེ་དེ་མ་འགྲུབ་པར་འདོད་པ་ཡིན་གསུངས་རོ། དེ་གསུངས་ཏེ་དཔེ་རྒྱག་ས་ཁོ་རོ་དངོས་པོ་གཅིག་ཉིད་ལྷ་མི་ཡི་དྭགས་གསུམ་གྱིས་ཅིག་ཅར་དུ་ལྟ་བའི་ཚེ་མཐོང་ཚུལ་མི་འདྲ་བ་གསུམ་ཡོད་རེད་གསུངས་ར། རོ། དེའི་དཔེ་དེ་ལྕགས་ཀོང་དམར་པོ་མ་གོ་མར་ཟ་དེ་ནི་ཨ་ནི་ག་ས་རེག་བྱ་དེ་ཨ་ནི་མིའི་རེག་བྱ་ལྕགས་ཀོང་དམར་པོ་ལ་རེག་པ་དེའི་ཚེ་ཨ་ནི་རེག་བྱ་ཉིད་ཨ་ནི་ལྕགས་ཀོང་གཅིག་པའི་རེག་བྱ་ནི་བཞག་གི་ལ་གསུངས་རོ་བ། རོ། དེ་ཚོ་དཔེ་རྒྱག་འོང་དེ་ད་ལྟ་པཎ་ཆེན་གྱི་མཐའ་དཔྱོད་ནང་གསུངས་པ་ནང་བཞིན་བྱས་ན། ཡི་གེ་རྩ་ཡིག་གི་ནི་དཔེ་དེ་དང་འོག་ལ་མར་འགྲེལ་བཤད་སྙིང་པོ་དེ་རབ་མི་མཐུན་གྱི་ཆགས་འགྲོ་གི་འདུག་རྒྱུ་མཚན་ག་རེ་རེད་ཟེར་རོ་བ་རྒན། ཨ་ནི། འོག་ལ་ནི་ག་ལ་ཟེར་ན་ལྕགས་ཀོང་དམར་པོ་ཡི་རེག་བྱ་ཡིན་ན་ཚ་ཡི་རེག་བྱ་ཡིན་པས་ཁྱབ་ལ་རོ་བ་རོ། ལྕགས་ཀོང་དམར་པོའི་རེག་བྱ་མཐའ་དཔྱོད་ནང་བྱས་ན་ལྕགས་ཀོང་དམར་པོའི་རེག་བྱ་ཡིན་ན་ཚ་ཡི་རེག་བྱ་ཡིན་པས་ཁྱབ་ན། དེ་ནི་ལྕགས་ཀོང་དམར་པོ་ལ་རེག་པའི་ཚེ་རེག་བྱ་གཅིག་ཉིད་ཨ་ནི་རྩིབས་ཚ་བ་མྱོང་བ་དང་རྩིབས་གྲང་བ་མྱོང་བ་དེ་མི་འཐད་ཀྱི་ཆགས་འགྲོ། དེ་མི་འཐད་པ་ཡིན་ན་དངོས་གཞི་ཡིན་ག་ཟ་དེ། དངོས་གཞི་ཡིན་ན་ཐ་དད་ཀྱི་དེ་མ་འགྲུབ་པར་འདོད་པ་ཡིན་ཟེར་དཔེ། དཔེ་ལ་མར་འགྲོ་གི་མི་འདུག་མཐའ་དཔྱོད་ནང་གསུངས་པ་ནང་བཞིན་གཅིག་རེད་བ། ཨ་ནི་རྒན་ཐང་དེ་ག་རེ་གསུང་གི་འདུག་ཟེར་ན་ཕོ་ཚོད་དེ་ལོང་བ་ཟེར་ནས་ཡོད་མ་རེད་ཟེར། མེད་ཡང་བདེན་པ་རེད་ཤག་དེ་ཡིན་དུས་རྒན་ལ་དྲི་བ་ག་རེ་བཤད་ཡག་འདུག་ཟེར་ན། ཨ་ནི། ལྷ་ཡི་མིག་གིས་ལྟ་བའི་ཚེ་དེའི་ཆ་ཤས་གཅིག་ཨ་ནི་ཆུ་སྣང་བ་དང་། ཨ་ནི་མི་ཡི་མིག་གིས་ལྟ་བའི་ཚེ་ཨ་ནི་ཆ་ཤས་གཅིག་ཨ་ནི། ག་ཚོད། ཆུ་སྣང་བ། ཡི་དྭགས་ཀྱིས་ལྟ་བའི་ཚེ་ཆ་ཤས་གཅིག་ཨ་ནི་རྣག་ཁྲག་ཏུ་སྣང་བ་རེད་མ་གཏོགས་ཕོ་ཚོད་དེ་ལོང་བ་སྣང་བ་མ་རེད། གལ་སྲིད། ཡི་དྭགས་ག་ཚོད་ལྷ་ཡི་མིག་གིས། ལྷ་ཡི་གིས་ལྟ་བའི་ཚེ། ལྷ་ཡི་མིག་གིས་ལྟ་བའི་ཚེ་ཕོ་ཚོད་དེ་ཨ་ནི་ཕོར་པ་གང་དེ་ཨ་ནི་ཆུ་སྣང་བ་ག་ཚོད་བདུད་རྩི་སྣང་བ་དང་། ཨ་ནི་མི་ཡི་མིག་གིས་ལྟ་བའི་ཚེ་ཕོར་པ་གང་དེ་ཆུ་སྣང་བ་དང་། ཨ་ནི་ཡི་དྭགས་ཀྱིས་ལྟ་བའི་ཚེ་ཕོར་པ་གང་པོ་དེ་རྣག་ཁྲག་ཏུ་སྣང་བ་ཡིན་ན་མིག་ཤེས་དང་པོ་དང་གསུམ་པ་ཨ་ནི་ལོག་ཤེས་སུ་ཐལ་འགྲོ་གི་འདུག་ཟེར་ནས་པཎ་ཆེན་གྱིས་དེ་གསུངས་འདུག་བ། དེ་ཡིན་དུས་ད་མི་གི་མིག་ཤེས་ལ་སྣང་བསྡད་ཡ་དེ་ཕོ་ཚོད་གང་དེ་ཆུ། དེ་ནང་ཡོད་ཕོ་ཚོད་ཆ་ཚང་དེ་ཨ་ནི་ཆུ་སྣང་གི་ཡོད་ཆོག་ལ། གཞན་དག་གཉིས་ཀ་ནི་དེ་སྣང་སོང་ན་ལོག་ཤེས་ཆགས་འགྲོ་ཡ་ག་རེ་ཡིན་ན། ག་རེ་རེད་ཟེར་ན་ཆུ་ཕོར་པ་གང་ནང་ལོགས་ལ་ཨ་ནི་སོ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 ་ལ་ཅིག་ཆ་ཤས་རེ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 ་མི་འདྲ་བ་རེ་རེ་རེ་འདུག་བ་རེད་བ། འདི་ག་རེ་རེད་འདུག་ཟེར་གོ་རྒན། མ་ཆོད་ཡེ་ཤེས་ཟེར་གོ་ག་ལ་འོ་ད། ངས་འདི་གསལ་པོ་བྱོས་ཡིན་ན་མིན་ན། ད་འདི་འདྲ་ཡིན་ས་ད། ལྷ་མི་ཡི་དྭགས་གསུམ་གྱི་གནས་ཀྱི་ཤེས་པ་ཕོ་གང་པོ་ལ་ཅིག་ཅར་དུ་ལྟ་བ་དེའི་ཚེ། མི་ཡིས་ཁྱོད་ཕོར་པ་གང་གནང་གི་རེད། གཞན་དག་གཉིས་ཀྱིས་ཕྱེད་ཀ་ཕྱེད་པ་འདི་གནང་གི་མ་རེད་ཟེར་དུ་མ་རེད་ད། གང་ག་གཅིག་པ་རེད། ད་ལག་ཏུ་བླངས་ནས་ལོངས་སྤྱོད་པ་དེ་ཡི་ཚེ་རྣམ་པ་ཐམས་ཅད་དུ་ཆུ་ཡི་ཨ་ནི་ཆུ་དང་རྣག་ཁྲག་དང་སོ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 ་གི་ལོངས་སྤྱོད་བྱ་གྲུབ་འགྲོ་བ་ཡིན་ཙང་རྣམ་པ་ཐམས་ཅད་དུ་ཆུ་དང་ཆ་འདྲ་རེད་ལ་རེད། དང་པོ་ཕ་གིས་ག་རེ་ཟེར་ན་ཐུན་མོང་དུ་ལྟ་དུས་ཙམ་པ་ཨ་ནི་སོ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 ་གི་ལོངས་སྤྱོད་བྱ་གི་ད་ན་གང་ཅི་རྣག་ཁྲག་དང་བདུད་རྩི་དང་དེ་ཚོ་རེད་ཅེས། རྒན་གསུང་ཡག་ནང་བཞིན་རེད་ཟེར་མཁན། ཆ་ཤས་གཅིག་གནང་བ་དེ་ལ་ལས་དེའི་ཚེ་གང་ག་ཨ་ནི་ཡི་དྭགས་ཡིན་ན་གང་ག་རྣག་ཁྲག་ཏུ་ཆགས་འགྲོ་ཡ་དང་། མི་ཡིན་ན་ཆུ་ཆགས་འགྲོ་ཡ། ལྷ་ཡིན་ན་བདུད་རྩི་ཆགས་འགྲོ་རེད་མ་གཏོགས་ཨ་ནི་ཕ་གི་སོ་གི་ཅིག་ཅར་དུ་ལྟ་ཡི་ཚེ་ཆ་ཤས་གཅིག་རྣག་ཁྲག་ཏུ་གནང་བསྡད་ཡ་རེད་གསུངས་ར། དེ་ཡིན་ན་དེའི་ནང་གི་ཆ་ཤས་གཅིག་ཨ་ནི་ཆུ་མི་གི་མིག་ཤེས་ལ་ཡི་ཆ་ཤས་གཅིག་ཆུ་གནང་བ་མ་གཏོགས་ཨ་ནི་ཕོར་པ་གང་པོ་དེ་ཆུ་གནང་གི་མ་རེད་བ་ཟེར། མ་གནང་མ་རེད། དེ་གནང་གི་མ་རེད་བ། དེ་གནང་གི་མེད་ཡིན་ཙང་ད་ཕོར་པ་གང་པོ་དེ་ཆུ་གནང་བ་དང་ཨ་ནི་ཕོར་པ་གང་པོ་དེ་རྣག་ཁྲག་གནང་བ། ཕོར་པ་གང་པོ་དེ་བདུད་རྩི་དུ་གནང་བ་ཡིན་ན་མིག་ཤེས་དང་པོ་དུ་ལྷ་ཡི་མིག་ཤེས་དང་ཨ་ནི་ཡི་དྭགས་ཀྱི་མིག་ཤེས་གཉིས་པོ་དེ་ལོག་ཤེས་སུ་ཐལ་ཡི་ཤེས་ཡོད་ཡི་ཕྱིར་ཟེར་པཎ་ཆེན་གྱི་མཐའ་དཔྱད་དེ་གསུངས་འདུག་བ། ཟེར་རེད་ཟེར་རེད། རེད། དེ་ཡིན་དུས་ནི་ཁོ་ཚོ་ག་རེ་ཁྱད་པར་ཡོད་ཡིན་ན་ཆ་ཤས་གཅིག་གནང་གི་ཡོད་ན་དཔེར་ན་མི་གི་མིག་ཤེས་ལ་ཆུ་ཕོར་པ་གང་བཞག་འོང་དུས་མི་གི་ཡིན་ནོ་ནི་ཆ་ཤས་གཅིག་ཆུ་གནང་བ་མ་གཏོགས་ཕོར་པ་གང་པོ་ཡོངས་རྫོགས་ཆུ་མ་གནང་བ་ཡིན་ན་ཨ་ནི་ཁོ་གི་མིག་ཤེས་དེ་ཡང་ལོག་ཤེས་སུ་ཆགས་དགོས་རེད་བ། དེ་ཆགས་དགོས་རེད་དེ་དེ་མ་བཟོས་ནས་དང་པོ་དང་ཐ་མ་གཉིས་ལོག་ཤེས་སུ་ཐལ་ཡི་ཤེས་ཡོད་པའི་ཕྱིར་ཟེར་དགོས་ཡ་ག་རེ་ཡིན་ན། དེ་གསན་དང་མི་ཡི་ལོག་ཤེས་དེ་ཚད་མ་ཡིན་པ་དེ་གཞིར་བཞག་བྱེད་དགོས་རེད། མི་ཡི་ལོག་ཤེས་མི་ཡི་ཤེས་པ་དེ་ཚད་མ་ཡིན་ན་གཞན་དག་གཉིས་དེ་ལོག་ཤེས་དུ་ཆགས་འགྲོ་གི་རེད་ལབ་དགོས་རེད། དེ་མ་གཏོགས་ཁོ་ལ་ད་ལྟ་གང་ཅི་རེད་འདི་འདྲ་བ་ཅིག་ཚེ་ཟེར་གི་ཡོད་མ་རེད་ད། མི་ཡི་མིག་ཤེས་དེ་ཚད་མ་ཡིན་པ་ཡིན་ན་གཞན་དག་གཉིས་ལོག་ཤེས་ཆགས་འགྲོ་གི་རེད། གཞན་དག་གཉིས་པོ་གང་ཡིན་རུང་བ་ཅིག་གི་མིག་ཤེས་དེ་ཚད་མ་ཡིན་ན་ཨ་ནི་མི་དང་ཨ་ནི་ལྷ་གང་རུང་ཅིག་གི་མིག་ཤེས་དེ་ལོག་ཤེས་དུ་ཆགས་འགྲོ་གི་རེད་ཟེར་ན་འོ་དེ་འདྲ་ཟེར་ལབ་དགོས་རེད། ད་མི་ཡི་མིག་ཤེས་དེ་ཚད་མ་ཡིན་པ་གཞིར་བཞག་བྱེད། ཨ་ནི་གཞན་དག་གཉིས་ལོག་ཤེས་དུ་ཆགས་འགྲོ་གི་རེད་ཟེར་ན་འོ་དུ་ལ་དེ་རེད། དེ་མ་གཏོགས་མི་ཡི་མིག་ཤེས་དེ་ཚད་མ་དང་པོ་ཉིད་ནས་གཏན་འཁེལ་རེད་ཟེར་གི་ཡོད་མ་རེད་ད། ལགས་སོ་རྒན། འོ་བྱས་ཙང་དེ་ཁོ་ག་རེ་ཟེར་ན་མི་ཡི་མིག་ཤེས་ཚད་མ་ཡིན་པའི་དབང་དུ་བཏང་པ་ཡིན་ན་གཞན་དག་གཉིས་ལོག་ཤེས་དུ་ཆགས་འགྲོ་གི་རེད་ལབ་དགོས་རེད། མ་རེད་ད། མིག་ཤེས་དང་པོ་དུ་ཆ་ཤས་གང་པོ་གང་པོ་དེ་ཡར་གནང་བ་ཡིན་ན་མིག་ཤེས་དང་པོ་དུ་ཐ་མ་གཉིས་ལོག་ཤེས་ཆགས་རེད་གསུངས་འདུག་ཨ་ཟེར། དེ་སུས་མི་རེད་ད། མིག་ཤེས་གསུམ་ཀ་ལོག་ཤེས་སུ་ཆགས། རེད་བ། ལྷ་དང་ཡི་དྭགས་གཉིས་ཀྱི་མིག་ཤེས་དེ་ལོག་ཤེས་སུ་ཆགས་འགྲོ་ཡ་ག་རེ་ཟེར་ན་མི་ཡི་མིག་ཤེས་དེ་ཚད་མ་ཡིན་པའི་དབང་བཏང་། ལགས་སོ། གཞན་དག་གཉིས་ལོག་ཤེས་ཆགས་འགྲོ་གི་འདུག་ལབ་དགོས་རེད། འོ་བྱས་ཙང་དེ་ཟེར་གྱི་ཡོད་རེད། ཡ་གི་ཤོག་གྲངས་འདི་འདྲས་ཅིག་འདུག་ཤོག་གྲངས་324། ད་གང་ཅི་དེ་སོང་ནས་ཚད་མ་གཅིག་ཡོང་དགོས་རེད་བ། ད་གང་ཅི་གཅིག་ཚད་མ་རེད་ཟེར་ཡ་འདི་འདྲས་འདུག་རྒན། གཅིག་ཚད་མ་ཡིན་ན་གཞན་དག་གཉིས་ལོག་ཤེས་དུ་ཆགས་འགྲོ་གི་རེད། གཞན་དག་གཉིས་དེ་ཚད་མ་ཡིན་ན་གཅིག་ལོག་ཤེས་ཆགས་འགྲོ་གི་རེད་ཟེར་བ་རེད། ད་གང་ཅི་གཅིག་མ་གཏོགས་ཚད་མ་ཡོང་ཤེས་ཀྱི་མ་རེད་བ། ད་དེ་གི་ནང་ནས་གཞན་དག་གཉིས་ལོག་ཤེས་དུ་ཆགས་འགྲོ་གི་རེད་ལབ་དེ་རེད། ད་གང་ཅི་འདི་དུས་ན་དེ་འདྲས་ཅིག་རེད་བ། དེ་རེད་འདུག་གི། ཨ་ནི་དེ་ནི་པཎ་ཆེན་གྱི་ད་ལྟ་གསུངས་པ་ནང་བཞིན་ཨ་ནི་ལྕགས་ཁུ་མ་པ་ཡི་རེག་བྱ་ཡིན་ན་ཚ་ཡི་རེག་བྱ་ཡིན་པས་ཁྱབ་སོང་ན། དེ་ནི་ཡི་གེ་དངོས་གཅིག་ཉིད་ནི་ཐ་དད་ཕྱིར། དེ་མ་གྲུབ་པར་འདོད་པ་ཡིན་ཟེར། དངོས་པོ་གཅིག་ཉིད་ཨ་ནི་གང་ཟག་གསུམ་སྣང་ཚུལ་མི་འདྲ་བ་གསུམ་ཡོད་རེད་ཟེར་ཡ་དེ་ཨ་ནི་ཏག་ཏག་དཔེ་དེ་ཚུད་ཐུབ་ཀྱི་མི་འདུག་རེད་བ། ལྕགས་ཁུ་མ་པ་ཡི་རེག་བྱ་ལ་རེག་པའི་ཚེ་ཨ་ནི་ཚ་ཡི་རེག་བྱ་དང་གྲང་ཡི་རེག་བྱ་གཉིས་གཅིག་གི་རེག་མྱོང་ངེས་ཀྱི་ག་སོ། ལྕགས་ཁུ་མ་པ་ཡི་རེག་བྱ་གཅིག་ཉིད་ལ་ཚ་ཡི་རེག་བྱ་གཅིག་དང་གྲང་ཡི་རེག་བྱ་གཅིག་གཉིས་མེད་ཡ་བྱས། ལྕགས་ཁུ་མ་པ་ཡི་རེག་བྱ་ཡིན་ན་ཚ་ཡི་རེག་བྱ་ཡིན་པས་ཁྱབ་སོང་ན། ཨ་ནི་དངོས་གཅིག་ཡིན་ན་ཐ་དད་ཕྱིར། དེ་མ་གྲུབ་པར་འདོད་པ་ཡིན་ཟེར། དངོས་པོ་གཅིག་ཉིད་ལ་ཨ་ནི་གང་ཟག་སོགས་ཀྱི་རྟགས་ཚུལ་མི་འདྲ་བ་གསུམ་ཡོང་གི་རེད་ཟེར་ཡ་དེ་དཔེ་དེ་ཚུད་ཀྱི་མི་འདུག་ཟེར། དཔེ་འགྲོ་གི་མི་འདུག་ཟེར་ད། བྱས་ཙང་དཔེ་འགྲོ་ཐུབ་ཀྱི་མེད་པའི་ཕྱིར་ཡ། དེ་ད་ལྟ་འདི་ནས་གསུངས་ཡོད་རེད། ག་རེ་ཟེར་ན་དངོས་གཅིག་ཉིད་ནི་ཐ་དད་ཕྱིར། དེ་མ་གྲུབ་པར་འདོད་པ་ཡིན་ཟེར་དུས་ཙམ་པ་དངོས་པོ་གཅིག་དེ་ག་རེ་ཡིན་མིན་དེ་འདྲའི་གསལ་ཁ་གང་ཡང་མི་འདུག་གསུངས་ཡོད་རེད། རེད་དེ་དེའི་འགྲེལ་པ་བཤད་སྦྱར་གྱི་སྐབས་སུ་ཨ་ནི་ཆུ་དེ་ལ་བཞག་བཞག་ལ་རེད། ཆུ་དེ་ལ་དེ་ནས་ད་ལྟ་གང་ཅི་ཉ་རྣམས་ཀྱི་གནས་སུ་མཐོང་གི་ཡོད་པ་དང་། ནམ་མཁའ་མཐའ་ཡས་ལྷ་རྣམས་ཀྱིས་བལྟ་བ་དེའི་ཚེ་ཨ་ནི་ད་ལྟ་གང་ཅི་ནམ་མཁའ་མཐོང་གི་ཡོད་པ་དང་འོ་དེ་འདྲས་ཟེར་ནས་བཤད་ཡོད་རེད་བ། རེད་དེ་ད་ང་ཚོ་བསམ་མནོ་བཏང་ས་དེ་རེད་བ། ད་བྱེད་འོང་དུས་པཎ་ཆེན་གྱིས་བྱས་པ་ཡིན་ན་ད་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ། ཡི་དྭགས་ཀྱི་མཐོང་ཡ་དེ་གནས་ཀྱི་ཤེས་པ་ཕོ་གང་པོ་དེ་གིས་ཉེར་ལེན་བྱེད། བྱས་ཙང་རང་གི་ཡི་དྭགས་ཁོ་རང་གི་ལས་ཀྱི་ལྷན་ཅིག་བྱེད་རྐྱེན་བྱས་པ་ལ་བརྟེན་ནས་བྱུང་ཡི། ད་གང་ཅི་རྣག་ཁྲག་ཅིག་བཞག་དགོས་རེད་ཟེར་གྱི་ཡོད་རེད། ད་གང་ཅི་དེ་ནི་གསུང་དུ་འདུག་བ་དེ། རེད་རེད། འོ་དེ་རེད། ག་ཟེར། ད་ལྟ་རེད་བ། འདི་པཎ་ཆེན་གྱི་རིགས་པ་འདི་འདི་གཏོང་ཐུབ་ནས་དོན་དེ་གི་བཟོ་འདྲ་ཞིག་འདུག་བ། ད་ང་ཚོ་ནི་དངོས་གཅིག་ཟེར་ཡ་དེ་ད་སྤྱིར་བཏང་ང་ཚོ་དེ་ངས་ད་ཡིན་ན་ཆུ་ཕོར་པ་གང་དེ་བཞག་རེད་བ། ད་ཡིད་ནི་ཐ་དད་ཟེར་ཡོད་དུས་ལ་ནི་ད་ལས་དབང་གི་ཆ་ཤས་སུ་གྱུར་པའི་ནི་ ཨ་ནི་རྣག་ཁྲག་དང་བདུད་རྩི་རང་ག་བ་གསུམ་འཐུང་གི་རེད་ཟེར་དེ་འདྲའི་ཚིག་འགྲེལ་རྒྱག་ཆོག་གི་མེད་འགྲོ་དྲན་གི། ད་ཨ་ནི་པཎ་ཆེན་གྱིས་དེ་གསུམ་དང་གི་དུས་ལ་རེད་བ། ཕོར་པ་གང་ཕོ་ཚོད་ལོང་བ་ཡོད་རེད་མ་གཏོགས་རེ་རེ་གི་ཕོ་ཚོད་དུ་ལོང་བ་འཐུང་གི་མ་རེད་ཟེར་གྱི་འདུག་བ། དེའི་རིགས་པ་དེ་འདི་སྟོང་ཐུན་ཆེན་མོ་ནང་གཏོང་གི་འདུག་བ། དེ་སྟོང་ཐུན་ཆེན་མོ་དེ་འདི་ནང་བྱས་ཡིན་ན་ཤོག་གྲངས་376་ནང་དེ་འདུག་འདི་རེད་བ། དེ་ནང་ག་རེ་ལབ་འདུག་ཟེར་ན་འདི་འདྲ་ཞིག་ལབ་འདུག་བ། འདི་འདྲ་ཞིག་ལབ་ཞིག་དེ་ག་རེ་ཟེར་བ། བདུད་རྩི་ཕོར་པ་གང་དང་རྣག་ཕོར་པ་གང་སོགས་ཀྱི་ཚན་ཚུལ་ངེས་ཅན་དུ་སྣང་མི་དགོས་ཏེ། ད་ཆ་ཤས་སྣང་དགོས་རེད་མ་གཏོགས་ཚན་ཚུལ་ངེས་ཅན་ཞིག་སྣང་དགོས་མ་རེད། གལ་ཏེ་དེ་དགོས་ན་ཟེར་བ། དེའི་ཚེ་གླིང་གི་ཤེས་པ་ཕོར་པ་གང་པོ་དེའི་ནང་ན་ཟེར། གནས་ཀྱིས་གླིང་མནན་པར་བྱེད་པ་ཐ་མལ་གྱི་མིག་གིས་གཟིགས་པར་མི་ནུས་པ་ལྟ་བུའི། ཨ་ནི་འབུ་སྲིན་ཆུང་ངུ་ལ་ཡང་ཕོ་ཡིན་ཙང་དེ་ལ་ཕོ་ད་ནི་གང་གི་ཚེ། འདི་ལ་དུ་བ་ཕོར་གང་གི་ཚད་དུ་སྣང་དགོས་པར་འགྱུར་ལ། རེད་བ། ད་ང་ཚོ་ཨ་ནི་ཆུ་ཕོར་པ་གང་ལྟ་བུའི་ནང་ན་འབུ་སྲིན་མིག་གིས་ཅིག་མི་ཐེག་གི་དེ་ནི་ཆུང་ཆུང་ཡོད་རེད། ཁོ་ལ་ཡང་ནི་ཕོ་ཚོད་ལོངས་པ་མཐོང་དགོས་པ་ཆགས་ཀྱི་འདུག་དེ་ལྟ་ན་ཨ་ནི་རྒྱ་མཚོ་ནང་གི་ཉ་ཆུང་ངུ་ལ་ཡང་རྒྱ་མཚོའི་གཏིང་མཐའ། རྒྱ་མཚོ་ཡོངས་ད་ནི་ལ་དུ་བ་རྒྱ་མཚོ་ཚད་ཡོངས་སུ་རྫོགས་པ་ནི་སྣང་བར་འགྱུར་རོ། འོ་དེ་རིགས་པ་དེ་འདྲ་ཞིག་གཏོང་གི་འདུག་རེད་བ། ཁོ་ཆ་ཤས་ཅིག་སྣང་ཡིན་ན་ཨ་ནི་དེ་སྣང་དགོས་ཡིན་ན། ད་ང་ཚོ་ཨ་ནི་རྒྱ་མཚོ་ནང་སྡོད་དེ་གི་དེ་ཨ་ནི་འབུ་སྲིན་ཕྲ་མོ་དེ་གི་རྒྱ་མཚོ་ཡོངས་སུ་རྫོགས་པ་མཐོང་། རྒྱ་མཚོ་དེ་ད་ཚད་ཅིག་དེ་མཐོང་ཟེར་ལབ་གི་བྱེད་གི་འདུག་དེ་བྱས་ན་དཔེར་ན་ང་ཚོ་ཁང་པ་ནང་སྡོད་དེ་འཛམ་བུ་གླིང་མཐོང་ཟེར་གི་བཟོ་རེད། རེད་བ། དེ་འདྲ་ཅིག་ཆགས་འགྲོ་གི་འདུག་བ། ད་རིགས་པ་དེ་འདྲ་ཅིག་བཏང་ཡོང་འདུག་བ། ད་དེ་ཅིག་བཏང་དེ་དེ་གཏོང་ཡ་ཡིན་འདུག་ཡིན་ན་ཡང་ད་ང་ཚོ་དཔེར་ན་ད་རྒྱ་མཚོ་ལ་བརྩིས་ན་ཕར་རྒྱ་ཆེན་པོ་ཞེ་པོ་རེད་བ། དེ་ཅིག་ལྟ་ཡ་ཞིག་ད་ཡང་མཐོང་ཐུབ་མ་རེད་ཟེར་ཞིག་ད་ཨ་ནི་ཕོར་པ་གང་ན་བསྡད་དེ་གི་འབུ་དེ་གིས་ཨ་ནི་ཆ་ཤས་ཅིག་མཐོང་རུང་ཕོར་པ་དེ་མཐོང་མི་ཐུབ་པའི་རྒྱུ་མཚན་ག་རེ་རེད་བ། དེ་དོགས་པ་སླེབས་ཀྱི་འདུག་བ། ང་ཚོ་དཔེ་མདུང་རྒྱ་མཐོང་བ་དེ་ལ་མདུང་དེ་ཅིག་མདུང་ཚན་ཚུལ་གྱི་ད་ག་ཉིད་རྒྱ་ཆུ་དགུ་ཅན་ཡིན་མཁན་དེ་མཐོང་དགོས་ཀྱི་ས་རེད་ཞིག་འདུག་བ། འདུག་བ། དེ་ཡིན་ན་ད་ལྟ་མ་འདི་ཕོར་པ་གང་གི་དཔེར་ན་ཨ་ནི་ཕོ་ཚོད་དུ་ལོང་བ་དེ་ཆ་ཤས་ཅིག་མཐོང་བ་དེ་ལ་ཕོ་ཚོད་དུ་ལོང་བ་དེ་མཐོང་དགོས་མི་འདུག་ང་ཚོ་གཅིག་ལ་འདི་འདྲ་ཟེར་གི་འདུག་ཨ་ནི་ཟླ་གཅིག་ཟླ་གཅིག་འཐེན་བཞག་གི་དེ་ལ་དེའི་ཆ་ཤས་དེ་ཕལ་ཆེར་དེའི་ཟླ་གཅིག་གི་དེ་མཐོང་བ་དེའི་ཚེ་ཟླ་གཅིག་དེ་མཐོང་དགོས་ས་རེད། དེ་ཡིན་ན་ཨ་ནི་དེ་ཕོ་ཚོད་དུ་ལོང་བའི་དེའི་ཆ་ཤས་ཀྱི་ཕོར་པ་གང་མཐོང་བ་དེའི་ཚེ་ཕོ་ཚོད་དུ་ལོང་བ་མཐོང་དགོས་པ་དང་། འོ་དེ་ལ་ནི་དེ་མི་འདུག་ཁྱེད་ར་ཅིག་སླེབས་ང་ཚོ་མདུང་མཐོང་ཉུང་གི་ཁ་བོ་ཆོག་གི་རེད། རྒྱ་ལ་བསྡད་ནང་ལ་ཕྱི་ལ་མཐོང་གི་མ་རེད། ཕྱི་ལ་བསྡད་མཁན་ནང་ལ་མཐོང་གི་མ་རེད། ད་ཕྱི་འདི་རྒྱ་ལ་ལྟ་རེ་མདུང་མཐོང་བ་མ་འཇུག་ན། ཨ་ནི་མདུང་མཐོང་ཉུང་གི་ཁ་བོ་རེ་ཆགས་འགྲོ་གི་རེད་བ། འདི་ཡིན་ཙང་དེ་འདི་ནང་ནས་དེ་འདྲ་ཞིག་ལབ་ཡོང་གི་འདུག་ད་ང་ཚོ་དང་པོ་བ་དྲི་བ་ནི་འདི་འདྲ་ཡིན་ཁ་ཤས་ནི་སླེབས་ཀྱི་འདུག་བ། ད་དེ་གཞུང་ཁ་ཤས་ནང་ཆུ་དེ་ནི་དང་པོ་བལྟ་བྱ་ཐུན་མོང་བ་ཟེར་ནས་ཅི་ཡོད་རེད། དེ་ནི་དང་པོ་ལ་ནི་ད་ག་འདྲ་ཞིག་ཆུ་རེད་ག་རེ་ལས་ཤིག་བདུད་རྩི་རེད་ཟེར་གྱི་འདུག་ལ། ད་མིའི་འཇིག་རྟེན་ཁོ་ན་ཡོད་པ་དང་པོ་དེ་ནི་ཁོ་ད་ག་རུ་ཆུ་རང་ག་བ་ཡིན་མཁན་བཟོ་རེད། དེ་རྗེས་ནི་ལྷ་ཚོགས་སོང་ན་ནི་ད་ཁོ་རང་གི་ལས་དུ་ནི་ཕ་གི་དེ་རྐྱེན་བྱས་ནས་ནི་ད་ཅིག་གྲོལ་ཡོང་མཁན་བཟོ་རེད་ལབ་ཀྱི་འདུག་ད་དང་པོ་མི་དེ་གི་ཕོ་ཚོད་དུ་ལོང་བ་དེ་མཐོང་དེ་རེད་མཐོང་དུ་ཡོད་མ་རེད། དཔེར་ན་སྐུ་ལོ་གསུམ་ཆེ་བ་བྱས་ན། ད་ག་རུ་སྐུ་ལོ་གསུམ་དེ་མཐོང་རུ་མཐོང་བ་མ་རེད། གིས་མཐོང་དུས་དུས་ལ་ནི་ད་ལྷ་ལས་སོང་ན་ནི་ཅིག་ཆ་ཤས་ཅིག་མཐོང་ནི་ཏོག་ཙམ་མང་འགྲོ་ཚར་བ་ད། དེ་དེ་ནི་ལུས་གི་མེད་ན་ནི་གཟུགས་ཅན་གྱི་གོ་ས་མི་འགལ་བ་དེ་ཕ་ཤི་ཐ་བ་གཅིག་པ་ལས་གི་དེ་རེད། ཡང་མེད་ན་ལྷ་ལས་གི་དེ་ཁུལ་དེ་མང་འགྲོ་དེ་མིའི་དེ་མཐོང་ཡ་དེ་མར་ཉུང་རུ་འགྲོ་བ་རེད། དེ་ཉུང་རུ་འགྲོ་བ་ཡིན་ན་ཡང་ཅིག་ལྟ་ཡ་དེ་བ། ཡིན་ཙང་དེ་ཁ་བོ་ར་ཞིག་མཐོང་དེ་གི་རེད། ད་འདི་ལ་ཡང་མི་འདྲ་བ་གཅིག་ལ་ད་ལྟ་དེ་འདྲ་ཞིག་ལབ་གི་འདུག་ང་ཚོ། སྐྲ་ཤད་མཐོང་བ་དང་ཁོ་རང་གཉིས་མི་འདྲ་བ་གཅིག་གསུངས་འདུག་ག་རེ་ཟེར་ན་ད་ལྟ་དེ་ལས་ཀྱི་སྔོན་གྱི་ལས་ཀྱི་རྟགས་ཀྱིས་མཐོང་གི་ཟེར་ར་ཞིག་ད་ལས་ཀྱི་རྟགས་ཀྱིས་མཐོང་གྲུབ་ད་ག་ར་མཚན་ཉིད་པ་བྱ་བ་བྱས་པ་གྲུབ་ཀྱི་ཡོད་ན། ད་ང་ཚོ་དེ་འདྲ་ཞིག་འདུག་ལས་དབང་གིས་སངས་རྒྱས་ལ་སྤྱན་མཐོང་བ་ཞིག་ཡོད་རེད་ཡོད་མ་རེད། ཡིག་ཆ་ཁ་ཤས་ནང་ཡོད་མ་རེད་ཟེར་ལབ་གི་འདུག་མཐོང་ན་མི་མཐུན་དཀོན་མཆོག་རྗེས་དྲན་གྱི་མདོ་དེ་དྲངས་ནས་མཐོང་ན་མི་མཐུན་པ་མེད་པ་ཟེར་ཡ་དེ་ཨོ་ལུང་དེ་དེ་དྲངས་ནས་ནི་དེ་འདྲའི་ལབ་ཀྱི་འདུག་ཡིག་ཆ་ཁ་ཤས་ནང་། ཡིན་ན་ཡང་དེ་ཡང་ལག་རིས་ཁ་ཤས་ནང་བལྟས་ཡིན་ན། འདིའི་ལས་གཞི་ལ་ནི་དཔེ་རྡོ་རྗེ་བསྟན་པ་ལྟར་ཁོ་ལས་དབང་གིས་དཔེ། རེད་བ། ཤེལ་གྱི་གོང་བུ་མཐོང་བ་མ་གཏོགས་གཞན་དག་མཐོང་ཡོད་མ་རེད། ཡིན་ཙང་དེ་བཤེས་གཉེན་བསྟེན་ཚུལ་ཁ་ཐུག་བཤད་ཡོད་དུས་ལ། སོ་སོ་གི་ཅིག་དགེ་བའི་བཤེས་གཉེན་ལ་སྤྱན་མཐོང་ན་ངེས་པ་ཡོད་མ་རེད། སོ་སོ་ལས་དབང་གིས་མཐོང་བ་ཡིན་ན། དངོས་གནས་ཡས་ནས་མཐོང་ཡ་ནི་ཧ་གོ་གི་མ་རེད། ད་དེ་དཔེ་དེ་ལ་ནི་དེའི་ལས་གཞི་གིས་ནི་རྡོ་རྗེ་གདན་པ་ཤེལ་གྱི་གོང་བུ་མཐོང་གི་རེད་ཁོ་རང་ལས་དབང་གིས། ཡིན་ཙང་དེ་ལས་ནི་ད་ལས་དབང་གིས་ཕ་གི་དེ་ནི་མཐོང་གི་དུས་ལ་ཨ་ནི་རྡོ་རྗེ་གདན་པའི་ཆ་ཤས་བྱས་པའི་ཨ་ནི་སྤྱན་གྱིས་གྲོལ་ཡོང་གི་རེད། ཡིན་ཙང་དེ་ཁྱད་མཚར་དེ་མི་འདུག་ག་རེ་བྱེད། རྒན་ད་ལྟ་དེ་ཅི་འདུག་ད་དེ་རེད་ག་ས་རེད། མ་རེད་རྒན་ཚེ་བརྟན་དྲི་བ་ཅིག་བཏང་ཆོག་ང་མ་རེད་པ། ད་དྲི་བ་མང་པོ་རེད་ཚ་ད་ག་ས་རེད། ད་ལྟ་རྣམ་པ་ཚོ་གསུངས་བསྡད་དེ་དཔེ་དཀའ་གནད་ཆེན་པོ་རེད། ད་དངོས་གནས་རེད། ད་གང་ཅི་ག་རེ་ཟེར་ལབ་ན་ད་ང་ཚོ་སྤྱིར་བཏང་གི་ནི་རི་བོ་དགེ་ལྡན་པ་ལ་ཐུན་མོང་མ་ཡིན་པའི་གི་ད་ཡང་འདིའི་ཐོག་ལ་ཡང་དཀའ་ངལ་ཅིག་འདི་ཅིག་དགོས་ཀྱི་ཡོད་རེད། ག་རེ་ཟེར་ལབ་ན་མི་ཚོ་གི་ཚད་མ་ཟེར་མཁན་དེ་བཞག་ཐུབ་ཀྱི་མ་རེད་ཟེར་བསྡད་དེ་འདི་སོང་ལ་ལྟོས་ནས་བཤད་དགོས་པ་རེད་ད། དངོས་གཅིག་ཡིན་ནི་ཐ་དད་ཞིང་། དུ་མ་གྲུབ་པར་འདོད་པ་ཡིན་ཟེར་བསྡད་དེ་བླ་མ་ཡི་དམ་སངས་ཀྱི་ཅི་བྱ་ལྟ་བ་དེ་ཡིན་ཟེར་ན་ག་རེ་ཚད་མ་ཡིན་དགོས་རེད། ག་རེ་ཚད་མ་བཞག་གི་རེད་ཟེར་ནས་ཚད་མ་ཟེར་མཁན་དེ་རྩ་བ་ཉིད་ནས་བཞག་ཐུབ་ཀྱི་མ་རེད། རེད་བ། འོ་བྱས་ཙང་དེ་ལ་འོ་དེ་ཚན་པ་ལ་འདི་ལ་བརྩིས་ནས་བཤད་པ་རེད། ང་ཚོ་ཚད་མ་བཞག་ཐུབ་ཀྱི་རེད་ཟེར། བཞག་ཐུབ་ཡ་དེ་ད་འདིའི་ཐོག་ནས་འགྲེལ་བཤད་རྒྱབ་ནས་གསལ་ཁ་འདིའི་ཐོག་ནས་སྟོན་དགོས་རེད། ད་གང་ཅི་དེ་རེད་ད། ད་ང་ཚོ་བབས་ས་འདྲ་དུ་གཙོ་བོ་ག་རེ་ག་རེ་བབས་འགྲོ་དགོས་རེད་ཟེར་ལབ་ན་ལས་དབང་གི་མཐོང་འོང་དུས་ཙམ་པ་ལ་ཕ་གི་དེ་ཨ་ནི་ཁོ་ཚད་མ་གསུང་ས་ཅིག་བཞག་ཆོག་གི་རེད་ཟེར་དེ་ལབ་དགོས་འདུག་ད་དེ་གནད་འགག་དེ་ག་འགྲོ་འདུག་ག་ད་ཡིན་ན་མིན་ན་དེ་རེད། ད་ལས་དབང་ག་ནས་གཏུགས་ནས། ད་ལས་དབང་ག་ནས་གཏུགས་པ་ཡིན་ན་ད་ལྟ་རྒན་ཞང་ཆེན་ལབ་ནང་བཞིན་རེད། སངས་རྒྱས་ལ་ཡང་སྐྱོན་མཐོང་མཁན་ཡོད་རེད། དེ་ལས་དབང་གིས་མཐོང་ཆོག་གི་རེད་བ་ཟེར་ལབ་དུས་དེ་ཡང་དཀའ་ངལ་ཅིག་རེད་ཤག་དེ་དག་ནང་བཞིན་གྱི་ད་ལྟ་ཨ་ནི་ང་ཚོ་མཐའ་དཔྱོད་ནས་ག་རེ་གསུངས་ཡོད་རེད་ཟེར་ལབ་ན། ཨ་ནི་ག་ཚོད་རེད། ལས་ཅན་གྱི་ཨ་ནི་ལྗོན་ཤིང་འབྲས་ལྡན་ལ་བཏབ་པ་དེའི་ཚེ་ན་འབྲས་བུ་མ་མཐོང་བ་རེད་མ་གཏོགས་འབྲས་བུ་མེད་པ་མཐོང་བ་མ་རེད་ཟེར་ལབ་ཡོད་རེད་བ། འབྲས་བུ་མེད་པ་མཐོང་བ་ནི་ལོག་ཤེས་རེད་འགྲོ་གི་འདུག་ལབ་རེད་བ། འབྲས་ལྡན་ལ་བཏབ་པ་དེའི་ཚེ་ན་ཁོ་རང་ལས་དབང་གིས་འབྲས་བུ་མེད་པ་ཅིག་མི་འགྲུབ་པ་ག་རེ་བྱས་རེད་ཟེར་དུས། འབྲས་བུ་མེད་པ་གྲུབ་ཆོག་རེད་བ། ལས་དབང་གིས། དེ་མི་འགྲུབ་པ་ག་རེ་བྱས་རེད་དེ། དེ་གྲུབ་མི་ཆོག་པ་ག་རེ་རེད་ཟེར། ད་མི་འགྲུབ་པ་ག་རེ་བྱས་ལ་གྲུབ་མི་ཆོག་པ་ག་རེ་རེད། ལས་དབང་གིས་གྲུབ་ཆོག་གི་འདུག་བ། ང་ཚོ་ཁྱད་པར་བཤད་ས་ད་དེ་སྤྱི་དོན་ཐོག་ནས་གསལ་པོ་སྤྱི་དོན་ནས་གསལ་པོ་བཤད་བསྡད་ཀྱི་འདུག་བ། དཔེར་ན་ག་ཚོད་རེད། ཨ་ནི་འདི་ག་ཚོད་རེད། འཕྲལ་གྱི་འཁྲུལ་རྒྱུ་ལས་པ་དེ་ཚོ་རེད་བ། སྒྱུ་མའི་ལྟར་སྣང་སྣང་བ་དེ་ཚོ་ལ་ཁོ་ལོག་ཤེས་རེད། ལོག་ཤེས་བཞག་གི་རེད། ཨ་ནི་ལྷ་མོ་དེ་ཚོ་སྣང་བ་དེ་ཚོ་འདི་ཚོ་སྣང་བ་དེ་ཚོ་ལོག་ཤེས་མ་རེད། ག་རེ་ཟེར་ལབ་ན། གཅིག་འཕྲལ་གྱི་འཁྲུལ་རྒྱུའི་དབང་གིས་རེད། གཅིག་ལས་དབང་གི་དབང་གིས་རེད། ལས་དབང་དབང་གིས་ཚེ་བ་ཤེས་པ་དེ་ལ་ཡང་ཨ་ནི་མ་འཁྲུལ་པའི་ཚད་མ་བཞག་ཐུབ་ཀྱི་རེད་ཟེར་དེ་གསུང་གི་འདུག་བ། དེ་ལ་འོང་དུས་ད་ལྟ་མཐའ་དཔྱོད་ནས་གསུང་བ་དེ་ཚོ་ལ་ཡང་ག་རེ་ཟེར་གི་རེད་ཟེར། འབྲེལ་མེད་ལས་དབང་གིས་ཁོ་ཨ་ནི་ཕ་གི་འབྲེལ་མེད་ཀྱི་གྲུབ་མི་ཆོག་པ་ག་རེ་རེད་ཟེར། འབྲེལ་མེད་གྲུབ་ཆོག་ན་ད་ཨ་ནི་ག་ཚོད་རེད། འབྲས་ལྡན་གྱི་ལྗོན་ཤིང་ལ་ལྟ་བ་དེའི་ཚེ་ན་འབྲེལ་མེད་མཐོང་ཆོག་གི་འདུག་བ། དེ་ལོག་ཤེས་རེད་དགོས་ཡ་གང་མི་འདུག་བ་ཟེར་ཏེ། རྒན་ཚེ་བརྟན། རེད་བ། དེ་ཟེར་དགོས་མ་དེ་ཨ་ནི་ང་ལ་བ་ཆ་ཚང་པ་བཤད་ཆོག་དེ། ཨོ། རྒན་ཚེ་བརྟན་ལ་ཨ་ལོ་ཅིག་ངས་ཁོ་ངས་འདྲ་བཤད་མ་རེད། ཨ་ལ་ང་ ངས་རྒན་གྱིས་མི་ཆོག་ག་རེ་རེད་ག་རེ་རེད་ཟེར་ཏེ་དེ་ད་དེ་ལན་ཞིག་དགོས་མེད་འགྲོ་བསམ་ནས་ངས་དེ་བྱུང་བ་རེད། མ་རེད། ལན་དགོས་དགོས་ཡོད་རེད་ཟེར། ལན་དགོས་དགོས་རེད་ཟེར། ངས་ལན་ག་ལེ་ག་ལེ་ངས་ལན་ང་རང་གི་དེ་ཞུ་གི་རེད་མ། ང་རང་ལན་དོན་འོར་ཁྱོད་རང་སེམས་ཁྲལ་མ་བྱེད་ད། ངས་ཁྱོད་ལ་ལན་སློང་ས་འོང་གི་མ་རེད། ཨ་ལ་སྔ་མ་དེ་འདྲས་ཞིག་གསུངས་འདུག་རྒན་རྣམ་པ་ཚོ་གིས་ཡང་། རྒན་རྣམ་པ་ཚོ་སྔ་མ་དོགས་གཅོད་ཀྱི་སྐབས་ལ་དེ་ལས་འབྲས་ལྡན་འབྲེལ་མེད་སྣང་ཡ་ཆོས་ཡིན་གཅིག་མིན་གཅིག་ལོག་ཤེས་ཟེར་ཏེ། ད་ལྟ་ལོག་ཤེས་ཟེར་ཏེ་དེ་ག་རེ་ཟེར་གི་རེད་ཟེར་ལབ་ན། འབྲས་བུ་མ་མཐོང་བའི་རྒྱུ་མཚན་དེ་ཤེས་ནས་དེ་ལས་འབྲས་བུ་མེད་པ་བཏགས་འགྲོ་ཡ་ཅིག་ཡོད་རེད་བ། དེ་ལོག་ཤེས་རེད་ཟེར་གི་རེད་ཟེར་ནས་སྔ་མ་རྒན་ཚོ་རྣམ་པ་ཚོ་དེ་འདྲའི་ལན་ཅིག་བརྒྱབ་སོང་། མ་གཏོགས་དེའི་ཚེ་འབྲས་བུ་མེད་པ་གྲུབ་བྱུང་། འབྲས་བུ་མེད་པ་འཛིན་པའི་མིག་ཤེས་ཡོད་ཟེར། དེ་གང་ དེ་ཟེར། ཡིན་ནས་ད་ལྟ་ལོག་ཤེས་ཡིན་ཟེར་ཏེ་དེ་ཁྱད་པར་ཅིག་བཤད་ནས། རྒན་ཚེ་བརྟན་ད་ འབྲས་བུ་མ་མཐོང་བའི་རྒྱུ་མཚན་དེ་བྱས་ནས་དེ་ལ་ཨ་ནི་འབྲེལ་མེད་དུ་ལྟ་བ་བྱེད་འདུག་བ། དེ་ཙམ་གཅིག་གིས་ཁོ་དངོས་གནས་ཕ་གི་དེ་ལོག་ཤེས་རེད་ཟེར་གི་མ་རེད། འབྲས་བུ་མ་མཐོང་བའི་རྒྱུ་མཚན་དེ་བྱས་ནས་དེ་ལ་ལོག་ཤེས་དུ་ལྟ་བ་དེ་དེ་ལས་དབང་གི་ཅིག་མ་རེད་བ། འོ་དེ་མ་རེད་ཟེར་བ་དེ་རེད། འབྲས་ལྡན་དེ་རྒྱུ་སྔ་མ་དེ་གས་སོང་ཟེར་བ་དེ། ལགས་སོ་རྒན། འོ། ད་དེ་ཚོ་ངས་དགོས་ཡ་གནད་འགག་ཆེན་པོ་རེད་འདུག་ད་ང་ཚོ་དེ་རེད་བ་དེ། འོ་དེའི་ཆ་ནས་ངས་ཞུ་འདུག་ད་ལྟ་རྒན་གྱིས་དེ་ག་རེ་རེད་ཟེར་དེ་ཡ་དེ་ལ་ངས་བསམ་ཚུལ་ཆུང་ཆུང་ཅིག་ཞུ་གི་ཡིན། དཔེར་ན་འབྲས་ལྡན་ལྗོན་ཤིང་ལ་ལྟ་བ་དེའི་ཚེ་འབྲེལ་མེད་འཛིན་པའི་ཚད་མ་ཡོད་ཟེར་འགྲིག་གི་རེད། འགྲིག་གི་འདུག་བསམ་འདུག་ད་ལྟ་པཎ་ཆེན་རིན་པོ་ཆེ་གིས་མེད་ཟེར་ཡ་དེ་འབྲས་ལྡན་ལྗོན་ཤིང་འབྲེལ་མེད་འཛིན་པ་ལོག་ཤེས་ཡིན་ཟེར་གི་རེད། འབྲས་ལྡན་ལྗོན་ཤིང་ཁོ་རང་འབྲེལ་མེད་འཛིན་ནི་ལོག་ཤེས་རེད། འབྲས་ལྡན་ལྗོན་ཤིང་ལ་ལྟ་བ་དེའི་ཚེ་འབྲས་བུ་མེད་པར་འཛིན་པའི་ཚད་མ་སྐྱེས་ན་འགྲིག་གི་འདུག་རེད་དེ། འབྲས་ལྡན་ལྗོན་ཤིང་འབྲེལ་མེད་འཛིན་ནི་ལོག་ཤེས་རེད། ཆུ་བོ་ཀུན་དགའ་ཁྲོན་པ་སྐྱ་བོ་འཛིན་ནི་ལོག་ཤེས་རེད། དེ་ཁོ་རང་ག་རེ་ཟེར་བའི་འཛིན་སྟངས་ཀྱི་ཡུལ་མེད་པའི་ལྡོག་ཆ་ནས་ཏག་ཏག་སླེབས་འོང་གི་འདུག་ཨ་ཁོ། དེ་ཅིག་བཞག་ན་ཕལ་ཆེར་འགྲིག་འགྲོ་ནི་ངེས་འདྲ་ཅིག་དེ་མེད་འགྲོ་བསམ་འདུག་འབྲས་ལྡན་ལྗོན་ཤིང་འབྲེལ་མེད་འཛིན་པའི་བློ་དེ་ལོག་ཤེས་ཡིན། འབྲས་ལྡན་ལྗོན་ཤིང་ལ་ལྟ་བ་དེའི་ཚེ་འབྲེལ་མེད་འཛིན་པའི་བློ་ཚད་མ་ཅིག་ཡོད། དེ་ད་ག་རང་དུ་ཚད་མ་ཡོད། འོ་དེ་ནས་ཆུ་ཀླུང་ལ་ལྟ་བ་དེའི་ཚེ་རྣག་ཁྲག་འཛིན་པའི་བློ་ཚད་མ་ཡོད་པ་དེ་གཅིག་པ་གཅིག་རྐྱང་ཡིན། ད་རྙོག་དྲ་ཚ་ཤོས་དེ་ད་གི་དགེ་སློང་ལེགས་པའི་སྐར་མ་ལ་སངས་རྒྱས་ལ་སྐྱོན་མ་གཏོགས་ཡོན་ཏན་མ་མཐོང་རེད་ཟེར་ཡ་དེ་དེ་ལས་དབང་གིས་མཐོང་གི་ཡོད་དེ། ད་དེའི་ཚད་མ་རེད་དང་མ་རེད་ཟེར་ཡ་དེ། དེ་དངོས་གནས་དྲང་གནས་ཀྱི་ད་དེ་ག་རེ་ལབ་དགོས་ཡིན་ན་ཧ་གོ་མི་འདུག་ཨོ་ལགས་སོ། ད་ངས་ད་ལྟ་གཅིག་ལབ་ཡིན་འགྲོ་སོང་། ད་ལྟ་དེ་རྒན་གྱིས་དེ་དྲི་བ་ཞིག་བཏང་སོང་སྟེ། ཡང་ཁ་ཅིག་བརླན་ཞིང་གཤེར་བ་ཕོར་པ་གང་ལ་ལྷ་མིན་ཡི་དྭགས་གསུམ་གྱིས་ཅིག་ཅར་དུ་ལྟ་བའི་ཚེ་ཟེར་དེ་ལ་མིག་ཤེས་ཐོག་མཐའ་གཉིས་ལོག་ཤེས་སུ་ཐལ་བའི་སྐྱོན་ཟེར་གྱི་འདུག་ཨང་། དེ་ཉན་དེ་ཡིན་ས་འདྲ་ཟེར་ནས་འདུག་ལྷ་མིན་ཡི་དྭགས་གསུམ་གྱིས་ ཆུ་ཕོར་པ་གང་ལ་ཅིག་ཅར་དུ་ལྟ་བའི་ཚེ། ལྷའི་མིག་ཤེས་ལ་ཆུ་ཕོར་པ་གང་པོ་དེ་དུས་ཚོད་སྣང་ན། ཨ་ནི་ག་རེ་ཟེར་དགོས་རེད། ལྷའི་མིག་ཤེས་དེ་འཁྲུལ་ཤེས་སུ་ཐལ་བའི་སྐྱོན་དང་། དེའི་ཚེ་ཨ་ནི་ཡི་དྭགས་ཀྱི་མིག་ཤེས་ལ་རང་ལྡོག་ཁྱད་དགོས་སུ་ཅིག་འདུག་དེ་ག་རེ་ཟེར་ལྟག་མ་དེ་འདི་རེད་འདུག་ཨང་། གཉིས་པ་མི་འཐད་དེ། སྐྲ་ཤད་དུ་སྣང་བའི་མིག་ཤེས་ལ་སྐྲ་ཤད་སྣང་བ་དང་། ཆུ་ཀླུང་རྣམ་དག་ཏུ་སྣང་བའི་ཡི་དྭགས་ཀྱི་མིག་ཤེས་ལ་ཆུ་ཀླུང་རྣམ་དག་ཏུ་སྣང་བ་ཁས་ལེན་གྱི། སྤྱིར་མིག་ཤེས་གཉིས་ལ་དེ་ལྟར་སྣང་ན། མིག་ཤེས་གཉིས་པོ་ལོག་ཤེས་སུ་ཐལ་བའི་སྐྱོན་འཇུག་པའི་ཕྱིར་ཟེར་གྱི་འདུག་ག། བྱས་ཙང་ད་དེ་བ་དེ་ད་ག་རང་། ལོག་ཤེས་མིག་ཤེས་ཐོག་མཐའ་གཉིས་ལོག་ཤེས་སུ་ཐལ་སྐྱོན་སྔར་བཞིན་འཇུག་པའི་ཕྱིར་ཟེར་ཡོང་དུས་སྒང་ལ། ལྷ་མིན་ཡི་དྭགས་གསུམ་གྱིས་ད་ཆུ་ཕོར་པ་གང་ལ་བལྟ་ཡོང་དུས་སྒང་ལ་ལྷའི་མིག་ཤེས་ཀྱིས། ཨ་ནི་ཆུ་ཕོར་པ་གང་པོ་དེ་དུས་ཚོད་སྣང་ན། ཨ་ནི་ལྷའི་མིག་ཤེས་དེ་ལོག་ཤེས་ཆགས་འགྲོ་གི་རེད། ལྷ་མིན་ཡི་དྭགས་གསུམ་གྱིས་ཆུ་ཕོར་པ་གང་ལ་ལྟ་བའི་དེའི་ཚེ་སྤྱིར་ཡི་དྭགས་མིག་ཤེས་ཀྱིས་ཆུ་ཕོར་པ་གང་པོ་དེ་སྣང་གྲགས་སྣང་ན། ཨ་ནི་ཡི་དྭགས་མིག་ཤེས་དེ་ཨ་ནི་ལོག་ཤེས་སུ་ཐལ་བའི་སྐྱོན་འཇུག་དགོས་པ་རེད། འོ་ཏུས་ཀ་རེ་ཡིན་ས་རེད། ད་ང་ཚོས་དེ་ཟིན་ཚང་བྱས་ཡོང་དུས་སྒང་ལས་ཅན་གྱི་ལྷ་མིན་ཡི་དྭགས་གསུམ་ཟེར་གྱི་ཟེར་གྱི་ཡོད་རེད་པ་དེ་བྱས། ད་ནང་དེ་དཔེ་ཆ་གསུང་ན་འདྲ་བའི་གི་ད་འདི་དེ་འོག་ལ་མར་གསུངས་ཡོང་དུས་རང་ལུགས་ནི། འགྲོ་བ་གསུམ་གྱིས་དེ་ལ་ཅིག་ཅར་དུ་བལྟས་པའི་ཚེ། ལྷའི་མིག་ཤེས་ཀྱིས་བརླན་ཞིང་གཤེར་བ་ཕོར་པ་གང་པོ་དེའི་ཆ་ཤས་སུ་གྱུར་པའི་ཟེར་ན་དེ་ཡོད་རེད་པ། དེ་ལྷའི་མིག་ཤེས་སྣང་སོང་ལབ་ན་སྐྱོན་ཡོད་ས་མ་རེད། ལྷ་བྱེ་བྲག་པ་གཅིག་གི་མིག་ཤེས་ལ་ཡིན་ཙང་ལྷའི་མིག་ཤེས་ལ་སྣང་སོང་ན་དེ་དངོས་ཡོད་ཡོད་རེད་པ། དེ་འགྲིག་དེང་སུ་འགྲོ་བྱེད། སྤྱིར་བཏང་ལྷའི་མིག་ཤེས་ཀྱིས་ཆུ་ཕོར་པ་གང་པོ་དེ་དུས་ཚོད་སྣང་སོང་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད། སྤྱིར་མིའི་མིག་ཤེས་ཀྱིས་ཆུ་ཕོར་པ་གང་པོ་དེ་ཆུ་སྣང་སོང་ལབ་ན་དེ་འགྲིག་གི་བ་རེད་ད། འོ་དེ་སྤྱིར་བཏང་ད་དེ་མིག་ཤེས་ཐོག་མཐའ་གཉིས་དེ་ལོག་ཤེས་སུ་ཐལ་བའི་སྐྱོན་འདུག་གསུངས་ར་མ་གཏོགས་མིག་ཤེས་སྦག་སྦག་དེ་ལོག་ཤེས་སུ་ཐལ་བའི་སྐྱོན་ཡོད་མ་རེད་ཟེར་ཏེ་ཁོ་རྒྱུ་དེ་འདྲས་ཅིག་ཡིན་པའི་བཟོ་ཞིག་འདུག་བ། ལགས་སོ། དགེ་སློང་བསྟན་པ་ནི་དེ་རེད་འདུག་འདུག་བ། རྒན་གསུངས་ན་ཨ་ནི་ཡི་དྭགས་ཀྱི་མིག་ཤེས་ལ་ཨ་ནི་ཆུ་ཕོར་པ་གོ་དེ་སྣང་གྲགས་སྣང་སོང་ན་ལོག་ཤེས་ཆགས་ཀྱི་རེད། མིའི་མིག་ཤེས་ལ་ང་དོགས་པ་ཅིག་ཞུ་ཆོག་ག་སྐུ་མཁྱེན། ཨ་ནི། ད་བརླན་གཤེར་ཕོར་པ་གང་པོ་དེ་ཟ་ད་དཔེ་ཚང་མ་གི་དོགས་གཅོད་སྤུས་དག་བྱས་སོང་། དཔེ་བསམ་བློ་བཏང་ན་དཀའ་ལས་ཁག་རུ་ཁག་རུ་མ་གཏོགས་ལས་སླ་རུ་འགྲོ་ཡ་རུ་ཤོད་མི་འདུག་ད་ལྷ་མིན་ཡི་དྭགས་གསུམ་གྱིས་དུས་མཉམ་དུ་ད་རྒྱ་མཚོ་ཟེར་ན་ཁོ་ཆེན་པོ་རེད་བ། ད་རྫོགས་ཡ་ཡོད་མ་རེད་དེ་ད་ཁོ་ཡོད་རེད་ཟེར་ལབ་ཀྱི་རེད་བ། ད་བརླན་གཤེར་ཕོར་པ་གང་ལ་ལྷ་མིན་ཡི་དྭགས་གསུམ་གྱིས་ཅིག་ཅར་དུ་མཐོང་དུས་ག་ལ། ཨ་ནི་ཅིག་ཅར་དུ་གསུམ་ཀ་ཁ་མཉམ་པོ་རྒྱག་ཡ་ཡོད་རེད་ཡོད་མ་རེད། དེ་མི་རྒྱག་མ་ཆོག་གི་རྒྱུ་མཚན་ག་རེ་རེད་ད། གསུམ་ཀ་ལ་ཁོ་རེ་རེ་སླེབས་ཀྱི་རེད་སླེབས་ཀྱི་ཡོད་མ་རེད། སླེབས་ན་ད། ལྷ་ཡི་མཐོང་ཡ་དེ། གང་མཐོང་དུས་ཀ་ཕ་གི་དེ་གང་དེ་མེད་པ་ཆགས་འགྲོ་རེད་འགྲོ་མ་རེད། ད་ག་རེ་ཆ་ཤས་སུ་ག་འདྲ་ག་འདྲ་སྐད་ཆ་བཤད་དགོས་རེད་ད། དེ་ཡོད་རེད། ཡོད་རེད། ལ་ཆ་ཚང་ཤེས་ན་ཤེས་མི་འདུག་དེ་ཡོད་རེད་ཕན་མ་རེད་ད། བློ་ལ་ཆ་ཚང་ཤེས་དགོས་རེད་ད། དེ་མཉམ་དུ་ང་ཚོ་མིག་གིས་མཐོང་ཡ་ཡོད་རེད་ད། དེ་དུ་མིག་གཉིས་ཀྱི་ཕོར་པ་གཅིག་གི་ནང་ལ། ཆ་ཕོར་པ་གང་ངས་བཏུང་ཟིན་ན་ཁྱོད་རང་ལ་བཏུང་ཡ་ཡོད་རེད་པས་ནི། ཡོད་རེད་ཡོད་རེད། ངས་གང་བཏུང་ཕོར་པ་གང་དེ་ཁྱོད་རང་ལ་བཏུང་ཡ་ཡོད་རེད་པས། མ་རེད། མཉམ་དུ་མཐོང་ཡ་ཡོད་རེད་པས་ཟེར་ནི་ཡོད་རེད། དེ་ཟིན་མེད་ཟེར། ཆ་ཕོར་པ་གང་ངས་བཏུང་ཡ་དེ་ཁྱོད་རང་ལ་བཏུང་ཡ་ཡོད་རེད་པས། ཁྱོད་མཐོང་ཡ་ཆ་ཚང་ངས་མཐོང་གི་མ་རེད། འོ་དེ་ཟེར་དགོས། ཕོར་པ་གང་དེ། ཕོར་པ་གང་པོ་དེ་དེ་ཕོར་པ་གང་དེ་ལྷ་ཡི་མཐོང་དུས་ག་ལ། ཨ་ནི་མི་གསུམ་གྱི་ཕྱོགས་གསུམ་ནས་ལས་དཔའ་ཡོན་འདྲ་ཞིག་རྒྱས་ནས་གསུམ་ཀ་གི་མཉམ་དུ་མཐོང་ཡ་ཡོད་རེད་པ་གི། དེ་ཡོད་རེད། ཨ་ཆེ་འུ་ཐུག་ད། འོ་ཨ་ཆེ་འུ་ཐུག་མ་རེད་ཟེར། ཨ་ཆེ་འུ་ཐུག་རེད་ད། དཔའ་ཡི་སྐད་དུ་འུ་ཐུག་ད། དེ་མ་ལབ་ནི་རེད་གི་མི་འདུག་མི་སྣང་བ་སྐྱིད་པོ་དེ་ཚོ་གི་མཐོང་གི་ཡོད་རེད་མ་གཏོགས་ཨ་ཆེ་འུ་ཐུག་མ་རེད་ད། དཔའ་ཡོན་མཐོང་གི་འདུག་གི། དེ་མ་ལབ་ན། ལས་རྒྱག་ཐུབ་ཀྱི་མ་རེད་བ། མ་ཚེ་ཧ་གོ་སོང་། ཨ་ཆེ། དགེ་ཚིག་ཅག་ཁོ་ན་མ་ལས་རེད་མ་གཏོགས་བ་དེ་དུ་ཚོ་མ་རེད་ད་དེ། བ་ཡ་རྒྱུ་ངན་དུ་ཚོ་མི་ཡིན་ཟེར་ངེས་ཚོ་རེད། དགེ་ངས་འདི་ཞུ་གི་ཡོད། འདི་དཀའ་ལས་ཁག་རུ་ཁག་རུ། དམྱལ་བ་པ་ཡི་དྭགས་ཅིག་མི་ཅིག་དུད་འགྲོ་ཅིག་ཕོར་པ་གང་ཡོད་རེད་བ། ཨོ། པ་ཡི་ཉམས་ལ་ཆེ་བ་རེད་བ། ལྷ་ཡི་མཐོང་དུས་ག་ལ། དེ་ད་ག་རང་རེད་དེ། མཐོང་ཡ་མེད་ཀྱི་ཆགས་འགྲོ་བ་ནི་ད་ག་ནས་ཐུག་དེ་རེད་ད་དེ། དེ་རེད། ད་བརླན་ཞིང་གཤེར་བ་ཕོར་པ་གང་དེ་ལ་ལྷ་མི་ཡི་དྭགས་གསུམ་གྱིས་མཉམ་དུ་ཐུན་མོང་གི་ཅིག་ཅར་དུ་ལྟ་བ་དེའི་ཚེ་ཁོ་རང་ཚོ་གང་ཟག་གསུམ་གསུམ་སོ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 ་གི་ཐུན་མོང་ལོངས་སྤྱོད་བྱ་རེ་རེ་ཡོད་རེད་བ། ཡོད་པ་ནང་བཞིན་ཡོད་རེད་བ། མཐོང་འོང་དེ་ཡོད་དེ་ད་ག་རང་སླེབས་འོང་གི་རེད་ད་དེ་ཡོད་རེད་བ། རྒན་ད་ལྟ་བླ་མ་ཞུ་ལེགས་པ་གི་དོགས་པ་དེ་ང་གཉིས་འདྲ་པོ་འདྲ་པོ་སླེབས་འོང་འདུག་དེ་ཡོད་ཚད་དུ་ད་དཔའ་ཡི་གི་འཐུང་ན་འདྲ་འདུག་རེད་བ། ད་དཔའ་ཡི་གི་འཐུང་འོང་དུས་ཨ་ནི་ལྷ་གི་ཁོ་རང་གི་ལོངས་སྤྱོད་བྱ་ཡོད་ངེས་ཀྱི་བདུད་རྩི་གཅིག་ཡོད་བ་བྱས། ད་ཡི་དྭགས་ཀྱི་ལོངས་སྤྱོད་བྱ་ཡིན་ངེས་ཀྱི་རྣག་ཁྲག་ཅིག་ཡོད་པ་བྱས། མི་གི་ལོངས་སྤྱོད་བྱ་ཡིན་ངེས་ཀྱི་ཆུ་ཅིག་ཡོད་པ་བྱས། ད་དེ་འདྲའི་ཕོར་པ་གང་དེ་གི་ནང་ལོགས་ལ་གསུམ་ཀ་དེ་ཡོད་རེད་པས། ཡོད་དེ་ཡོད། ལ། ཡོད་རེད། གསུམ་ཀ་དེ་ཡོད་སོང་ན་དཔེར་ན་མི་གི་ཆ་ཚང་འཐུང་ཚར་བ་བྱས། ད་ལྟ་ལྷ་གི་དེ་ལྷག་བསྡད་དེ་ཡོང་གི་རེད་པས། ཡོད་མ་རེད། ཨ་ནི་མི་གི་འཐུང་ཚར་ན་ད་ལྟ་ལྷ་དང་ཡི་དྭགས་ཁོ་ཚོ་གསུམ་ཀ་གི་དཔའ་ཡི་མཉམ་དུ་རྒྱབ་ནས་འཐུང་གི་རེད་བ། འཐུང་བའི་ཚེ་གཅིག་གིས་མང་བ་འཐུང་ན་ཁོ་རང་ལ་མང་བ། ཆུ་འཐུང་མཁན་དེ་ནི་ཆུ་མང་བ་ཆགས་འགྲོ་གི་རེད། ཡི་དྭགས་དེ་ནི་ཆུ་ཆེན་པོ་འཐུང་ན་རྣག་ཁྲག་མང་བ་ཆགས་འགྲོ་གི་རེད། མ་ཁྱབ་ནི་ཁ་ཐུག་ནས་ལག་པ་ལ་ནི་བཏུང་ཡ་ཡོད་རེད་བ་ཟེར། ཡོད། ཕོར་པ་གཅིག་ཏུ་མི་གསུམ་གི་ལག་པ་འཇུས་ནས་ཏོག་ཙམ་ཁག་པོ་འདུག་བ། ཨོ། ད་ལན་རྒྱག་དགོས་དེ་ཚོ་ལ། བ་ཡོན་འདྲ་བོ་དེ་ཚོ་ལ་ལན་རྒྱག་དགོས་རེད་ཁོ་ནས། དེ་ལ་ལན་རྒྱག་ཡ་ཡོད་མ་རེད། གཞུང་རྒྱག་མ་བ་དེ་ཚོ་ལ་ལན་རྒྱག་དགོས་རེད་ད། དེ་ལ་ལན་རྒྱག་ཡ་ཡོད་མ་རེད། ད་ ཕོར་པ་ཆུང་ཆུང་འདི་ནི་ཅི་ནི་ལྷ་མི་ཡི་དྭགས་སོང་ག་འདི་ཁ་རྒྱབ་ཐུབ་རེད་སྙམ་དུ། ད་རྒན་ད་ག་ ཨ་རེ་རྒན་ཕོར་པ་ཆེན་པོ་ཡོད་བཅུག་ར། རྒན་ཚེ་ཆོས་ད་ག་རང་ཡིན། ཨོ་སོ་ལྕགས་ཀྱི་ཕོར་པ་ཅིག་ནང་བཙུགས་ན་ག་འདི་ཡོད་ས་རེད། ལྟ་བ་དེའི་ཚེ་ད་ད་ལྟ་དཔེར་ན། མི་གསུམ་གྱི་སྐྱག་མ་ཐུབ་ཐུབ་ཅིག་འདྲ་ཅིག་ནི་ཡོད་དེ་ཁ་རྒྱག་ཁག་པོ་ཡོང་གི་རེད། ཡི་དྭགས་ཀྱི་ལག་པ་ལ་གཅིག་སླེབས། ལྷ་ཡི་ལག་པ་ལ་གཅིག་སླེབས། ལྷ་འདིའི་ལག་པ་ཕོར་པ་གསུམ་ཆགས་སོང་ཨ། དེ་ལས་སླ་པོ་ ཕོར་པ་གཅིག་རེད་ཟེར། ཆ་ཤས་སུ་ ལག་པ་ལ་རེ་རེ་སླེབས་ཚར་བ་ ཆ་ཤས་སུ་གྱུར་པའི་ཁོང་ཚོའི་ ལག་པ་ད་གིན་ནི་ལབ་ཚད་ཕ་གི་དཀྱིལ་ལ་བཞག་འདི་ནི་ཕ་ཡི་སྐྱོ་ནི་དེ་ནི་གསུམ་ཀ་གི་མཐོང་། ཕ་ཡི་མ་སྐྱོ་ནི་ལག་པ་ལྷ་མི་གསུམ་ཀའི་སྐྱོ་ནི་མེད་རེད་བ་ད། རྒན་སེང་དང་རྒན་སེང་དང་ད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 ེ་ ཡོད་མེད་ནི་ཕྱོགས་སོང་ནི་ གླེང་གཞི་བྱས་པ་ཕོར་པ་གང་དེ་རྒན་ མི་ཚེ་དཀའ་ལས་ཁག་པོ་རེད་འདུག་ང་དེ་དོགས་པ་གཏད་ཟེར་དེ་ཡོད་དེ་ཡོད་ ད་གླེང་གཞི་བྱས་པ་ཕོར་པ་གང་པོ་དེའི་ནང་ན་ཡ་ལྷ་མི་ཡི་དྭགས་གསུམ་གྱི་ཅིག་ཅར་དུ་བལྟ་འོང་དུས། དཔེར་ན་ག་རེ་ཟེར་དགོས་རེད། ད་ལྟ་ཡི་དྭགས་དང་ཨ་ནི་ལྷ་གཉིས་ཀྱི་ལོངས་སྤྱོད་ནི་ཨ་ནི་གླེང་གཞི་བྱས་པ་ག་རེ་ཟེར་དེ་ཅི་དེ་དེ་ནི་མ་ལ་ད་རྣག་ཁྲག་དང་ཨ་ནི་ དེ་ཚེ་ཆོག་འདི་ལ་ད་པ་ཡི་རྒྱབ་པ་གོ་བྱེད་རེད་བ། མི་གི་ལོངས་སྤྱོད་བྱ་བྱེད་ ལྷ་མི་ཡི་དྭགས་གསུམ་གྱི་གླེང་གཞི་ཕོར་པ་སོགས་ཅིག་ཅར་ལྟ་ཡི་ཚེ་རེད་བ། བཏུང་ཡ་དེ་རིམ་གྱིས་བཏུང་། ལྟ་ཡ་དེ་ཅིག་ཅར་ལྟ། བཏུང་ཡ་རིམ་གྱིས་བཏུང་དུས་ཡི་དྭགས་ཀྱི་སྔོན་ལ་བཏུང་ཚེ་ན་ཕོར་པ་ཁོ་ན་ཆ་ཚང་བཏུང་རེད་ག་ལྷ་མི་གཉིས་ ལ་དེ་རེད་ད་དེ་ང་དེ་ལ་དེ་རེད། ཨོ་ལྟ་ཡ་མཉམ་དུ་བལྟས་ཡོད་ན་ཁ་ནང་མཐོང་འོང་དུས་སུ་མཐོང་ངེས་ཡིན་ན་དེ་དབང་བཙན་པ་ཡོད་རེད། ཚང་མ་དེ་གི་ལས་ནང་འཁྲུལ་འགྲོ་དེ་ཡོད་རེད། ད་པཎ་ཆེན་རིན་པོ་ཆེས་གསུངས་ཡོད་རེད། ད་ལྷ་ཡི་ལག་ཏུ་ལོན་ནས་ཁར་སླེབས་པ་ཚེ་ཨ་ནི་ཆ་ཐམས་ཅད་ནི་བདུད་རྩི་དང་ཟེར་འདུག་ཨ། དེའི་དབང་བཙན་ན་རྒན། མི་ཡི་ལག་ཏུ་ལོན་ནས་ཁ་ལ་སླེབས་པ་དེའི་ཚེ་ཆ་ཐམས་ཅད་ནི་ཆུ་རང་ག་བ་དང་། ཡི་དྭགས་ཀྱི་ལག་ཏུ་ལོན་ནས་ཁ་ལ་སླེབས་པ་དེའི་ཚེ་ཆ་ཐམས་ཅད་ནི་རྣག་ཁྲག་ཏུ་འགྱུར་བ་ཡིན་ནོ། དེ་གསུངས་འདུག་ཨ། ད་དོ་ཅི་ཅི་ ད་ངས་ཡོད་མ་ཡོད་ཡོད་མ་རེད། བེད་སྤྱོད་གཏོང་ངེས་ཟིན་ན་དེ་ལ་ཐུག་འགྲོ་གི་རེད་ཟེར། ལྷ་གི་ལོངས་སྤྱོད་པ་དེ་ལྷ་གི་ཐོག་མར་ལོངས་སྤྱོད་འོང་དུས་ལྷ་གི་མཐོང་ཡག་གི་བདུད་རྩི་དེ་རྫོགས་འགྲོ་དུས་དེ་གི་ནང་ནས་གླེང་གཞི་བྱས་པ་ཕོར་པ་གང་པོ་དེ་གི་ནང་གླེང་གཞི་བྱས་པ་དེ་རྫོགས་འགྲོ་བ་ཡིན་པ་དང་། ད་རྒན་ལ་དེ་ཞུས་དང་། དེ་གཅིག་པ་གཅིག་པ་རེད། ད་དཔེར་ན་རེད་བ། ངས་དཔེར་ན་ལྷ་གི་ལོངས་སྤྱོད་པ་དེའི་ཚེ་ལྷ་གི་ལོངས་སྤྱོད་ཡག་གི་ག་རེ་ཟེར་དགོས་རེད་དེ། བདུད་རྩི་དེ་རྫོགས་འགྲོ་བ་དེའི་ཚེ་ཨ་ནི་གླེང་གཞི་བྱས་པ་དེ་རྫོགས་འགྲོ་བ་ཡིན་པའི་ཕྱིར། ག་རེ་ཟེར། དེ་རྫོགས་ཚར། གང་པོ་འདི་ན་ཡོད་རེད་བ། ཁོ་རང་ལྷ་གཅིག་པོ་ ད་ལན་གསལ་པོ་རེད་ཚར་རྒན་གྱི་དེ། ད་གི་ད་གི་ད་རྒན་བཞག་དེ་ཁྱེད་རང་བཞག་ད་རྒན་གྱི་ལན་གསལ་པོ་བརྗོད་ཚར་དེ། རང་རང་གི་ལོངས་སྤྱོད་པའི་ཁ་ནས་སླེབས་ཚེ་ཆ་ཚང་ཆུ་ཆགས་རེད་ལབ་དགོས་རེད། མཉམ་དུ་ལོངས་སྤྱོད་པ་ཡིན་ན་ད་ངས་གསལ་པོ་ཞུ། མཉམ་དུ་ལོངས་སྤྱོད་པ་ཡིན་ན་གསུམ་ཀ་གི་མཐོང་སྟངས་གཅིག་པ་མཐོང་ན་ཆ་ཤས་མང་ཉུང་གཅིག་པ་རག་གི་རེད། ད་ལྟ་ངས་གསུངས་ཡོད་པ་ཅིག་དེ་ནང་མཐོང་མཁན་དེ་མི་ཡིན་ན་ཆ་ཐམས་ཅད་ནི་བདུད་རྩི་ག་རེ་ཟེར་ཆུ་རང་ག་རེད་འགྲོ་གི་རེད། མཐོང་མཁན་དེ་ཡི་དྭགས་ཀྱིས་མཐོང་སོང་ན་ཆ་ཐམས་ཅད་ནི་རྣག་ཁྲག་རེད་འགྲོ་གི་རེད། ད་དེ་རེད་ད། མེད་མེད་མེད། ཨ་ལས་སེ་མ་ དེ་རེད་ད། ཡིག་ཆ་དུ་མེད་ད་ལྟ་འགྲོ་ད་དེ་ དང་པོ་ང་ཚོས་བསྟན་ད་ད་ལྟ་དབང་བཙན་ལོའི་སྐད་ཆ་ཅིག་འདུག་བ། ད་ད་ལྟ་དཔེར་ན་གླེང་གཞི་བྱས་པ་ཕོར་པ་གང་པོ་དེའི་ནང་ལོགས་ལ་ཡ་ལྷ་མི་ཡི་དྭགས་གསུམ་གྱི་ལྟ་དུས་མཉམ་དུ་ལྟ་ཅིག་ཅར་ལྟ་རེད་བ་རྒན། རེད་རེད་རེད། ད་འོན་ཏེ་སྔོན་ལ་ལོངས་སྤྱོད་དེ་ལྷ་གི་ལོངས་སྤྱོད་སོང་ན་ཨ་ནི་བདུད་རྩི་དེ་ལོངས་སྤྱོད་ནི། ད་ཕོར་པ་གང་པོ་དེའི་ནང་ལོགས་ལ་ཡ་བདུད་རྩི་དེ་ལོངས་སྤྱོད་ནི་བདུད་རྩི་རྫོགས་པ་དེའི་ཚེ་གླེང་གཞི་བྱས་པ་ལྷག་གི་རེད་ལྷག་གི་མ་རེད་ཟེར། ལྷག་མ་རེད་ལྷག་མ་རེད། ལྷག་གི་མ་རེད་བ། དེ་ལྷག་གི་མ་རེད་ན་ད་ལྷག་མ་སོང་ཟེར་ན། ད་གི་ལག་ལ་ལག་པ་ནས་འཇུས་ནས་ཁ་ནང་སླེབས་དུས་ཆ་ཚང་མ་ནི་བདུད་རྩི་རེད་ཚར་རེད་ཟེར། ད་ཆ་ཚང་མ་ནི་བདུད་རྩི་རེད་ཚར་རེད་བ། ད་མི་གི་ལོངས་སྤྱོད་བྱེད་པའི་བདུད་རྩི་གླེང་གཞི་བྱས་པ་ཕོར་པ་གང་ཅིག་ཡོད་མ་རེད། ཐུབ་བསྟན་ཚེ་རིང་ང་སྐར་མ་གཅིག་ད་ང་ཚོ་ལ་འདི་ཡོད་མ་རེད་བ། ག་རེ་ཟེར་དགོས་རེད། ད་ལྷ་གི་དེ་དབང་ཆེན་རྩེ་ལྷ་དང་མི་དང་ལྷ་དང་མི་དང་ཡི་དྭགས་གསུམ་གྱི་ད་བི་གའི་ཆུ་དུང་ཕན་གང་ཅིག་ཡིན་པ་བྱས། དེ་ཨ་ནི་གསུམ་ཀ་གི་ལག་ཏུ་བླངས་ནས་ཁ་བི་གའི་ཕར་ཚུར་ནས་དུས་གཅིག་ཏུ་བཏུང་བ་དེའི་ཚེ། བསམ་གཏན་ལ་བརྟེན་ཏེ་ཟེར་བ་དེ་བདག་རྐྱེན་བྱེད། ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་ཟེར་དེ་ངོ་བོ་བྱེད། དེ་དག་དང་མཚུངས་པར་ལྡན་པའི་སེམས་དང་ཚུལ་བཞི་ཟེར་བ་དེ་གྲོགས་ལ་བཞག་རེད་མ་གཏོགས་ངོ་བོ་བཞག་ཡོད་མ་རེད། རེད་བ། དེ་ཡིན་ཙང་ད་ལྟ་དྲི་བ་བཏང་མཁན་དེ་གི་རྟགས་ཡིན་ན་སེམས་དང་ཚུལ་བཞི་དེ་ངོ་བོ་ལ་བཞག་དེ་གི་རེད་གོ་སོང་བ། ང་ཚོ་ཨ་ནི་ཏིང་ངེ་འཛིན་དང་ཤེས་རབ་གང་མཚན་ཉིད་བཞག་དགོས་རེད། དེ་འདྲ་བཞག་དགོས་འདུག་བ། དེ་ཡིན་ཙང་ཨ་ནི་དེ་འོག་ལ་གཞན་བདག་རྐྱེན་ངོ་བོ་གྲོགས་ཚུལ་ལྡན་ཟེར་མ་དེ་ལུས་དེ་འཕྲོ་ནས་ད་མ་བཞག་ན་བསམ་གཏན་ལ་བརྟེན་ཏེ་ཟེར་བདག་རྐྱེན་བྱེད། རེད་བ། ཨ་ནི་ཏིང་ངེ་འཛིན་དང་ཤེས་རབ་གང་ཡིན་པ་དེ་ཟེར་བ་དེ་ངོ་བོ་བྱེད། དེ་དག་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བ་ཟེར་བ་དེ་ཨ་ནི་གྲོགས་ལ་བཞག་ནས་འོ་དེ་ཕྱི་དོན་ནོ་དེ་གསལ་བོ་རེད་བ། རེད་གི་ད་ན་དེ་ཡིན་ཙང་དེ་རང་ལུགས་ཡིག་ཆ་བྱས་པ་ནི་ཚད་མེད་བཞི་ལ་དེ་སེམས་བྱུང་བཞག་ར། ད་སེམས་བྱུང་རེད་བ། ད་ལྟ་ཡིག་ཆ་གཞན་དག་ཟེར་ན་དེ་ནི་སྙིང་རྗེ་རྣམ་པར་མི་འཚེ་བ་ལ་དེ་ནི་སེམས་སྦྱང་མཁན་འདུག་ཟེར་ལབ་འདུག་བ། དེའི་ཚད་མ་རེད། སེམས་བསྐྱེད་ཁོ་རང་ལ་སེམས་སྦྱང་མཁན་མང་པོ་ཡོང་གི་རེད། རེད་བ། འདུན་པ་རེད་ཟེར་ན་སྨོན་ལམ་རེད་ཟེར་ན་དཔེ་རྒྱ་གཞུང་ནང་ལུས་འཕྲོ་ནས་མང་པོ་ཡོད་རེད། ཡིན་ན་ང་ཚོའི་ཡིག་ཆ་ནང་བྱས་ན་སེམས་བསྐྱེད་ཁོ་རང་སེམས་རེད་མ་གཏོགས་སེམས་བྱུང་མ་རེད་བ། ཡིན་ཙང་ད་སྙིང་རྗེ་ཆེན་པོ་འདི་སྦྱང་མཁན་དུ་ཡོད་རེད། ཡིན་ན་ཡང་ད་ང་ཚོའི་ཡིག་ཆ་ནང་ལྟ་ཡིན་ན་སེམས་བྱུང་ཡིན་པ་དེ་ཁུངས་ཡོད་རེད། ད་ལྟ་དེ་རྒན་གྱིས་གསུངས་སོང་། ཨ་ནི་རྫས་ཀྱི་ཨ་ནི་དགེ་བ་ཅི་བྱེད་ས་དེ་ཕ་ཤི་དེ་ཆགས་ཀྱི་རེད། ཨ་ནི་ད་ལྟ་དེ་ཁྱེད་རང་སེམས་དང་སེམས་ལས་བྱུང་བ་ཟེར་ཡ་དེ་ངོ་བོ་སྐད་ཆ་མ་རེད། ད་ལྟ་དབུ་མ་འཇུག་པ་ནས་ཡང་གང་ཞིག་བརྩེ་ཉིད་རྒྱ་ཡིས་ནི། རྟོགས་ཕན་མཚུངས་ཏེ་ཟེར་ཡ་དེ་སྙིང་རྗེ་ཆེན་པོ་དེ་བརྩེ་བའི་ངོ་བོ་ཡིན་པ། འོ་བྱས་ཙང་དེ་རེད། བྱས་དེ་འདྲ་ཡིན་དུས་ཙམ་པ་ད་སྙིང་རྗེ་ཆེན་གྱིས་བསྟོད་པ་བགྱི་ཟེར་ཡ་དེ། བྱས་ཙང་དེ་ཡང་གོང་རེད། སྙིང་རྗེ་ཆེན་པོ་དེ་ལ་བརྩེ་བའི་རང་བཞིན་ཡིན་པ། འོ་དེ་འདྲ་བྱ་གི་འདུག་ཨ། ད་དེ་ནང་བཞིན་ཚད་མེད་བཞི་པོ་དེ་ལ་ཡང་སེམས་བྱུང་ཡིན་དགོས་རེད། སེམས་བྱུང་ཡིན་དགོས་པ་དེ་ད་ལྟ་ག་རེ་རེད་ལབ་དུས་ཙམ་པ་ང་ཚོའི་ཡིག་ཆ་ནས་ཚད་མེད་བཞིའི་སྐབས་སུ་གསལ་གྱི་ཡོད་རེད་དེ། བྱས་ཙང་ད་ལྟ་ཀིང་ཏུ་ནི་ལབ་ཡ་དེ་དྲུག་ལབ་ཡ་རེད་དྲུག་འོ་དེ་འདྲ་ཅིག་རེད་ཤག་ད་ལྟ་མཛོད་ནང་ལ་ཞེ་སྡང་མེད་ཀྱང་སྙིང་རྗེ་ཡོད་ཟེར་དེ་དེ་གི་ཁུངས་ཏན་ཏན་འགྲོ་གི་རེད་བསམ་འདུག་འོ་འདི་གི་ཕལ་ཆེར་ཁུངས་འགྲོ་གི་ཡོད་ཀྱི་རེད། མངོན་པའི་གཞུང་ལས་ཞེས་ཡོད་རེད། དཔལ་ལྡན་ཟླ་བ་གྲགས་པས་གསུངས་ཆ་ཚང་གསུངས་ཚར་སོང་བས། ཁྱོད་རང་དེ་གི་སྡེ་ཚན་དྲུག་གི་སྒོ་ནས་ཕར་ཕྱེ་སོང་། ཀུན་འགྲོ་ལྔ་ཡུལ་དངོས་ལྔ་དགེ་བ་11་གི་ནང་ཚན་དུ་གྱུར་པའི་གི་རྣམ་འཚེ་ཟེར་ཡ་དེ། སེམས་བྱུང་51་པོ་དེ་དག་གི་ཨ་ནི་ངོ་བོ་བྱེད་ལས་རྫས་བཏགས་ཀྱི་ཁྱད་པར་ཞིབ་ཏུ་ཤེས་པར་འདོད་ན་མངོན་པའི་གཞུང་ལ་བལྟ་བར་བྱོས། མངོན་པའི་གཞུང་ནང་ལ་བཤད་ཡོད་རེད་ཕར་ལབ། དེ་དག་ཞིབ་ཏུ་ཤེས་པར་འདོད་ན། མངོན་པའི་གཞུང་ལས་ཤེས་པར་བྱའོ་ཟེར། མངོན་པ་ཆོས་མངོན་པ་བ་དེ་ནང་གསུངས་ཡོད་རེད། སེམས་བྱུང་51་གི་ནང་ཚན་དུ་གྱུར་པའི་གི་ཨ་ནི་དེ་དགེ་བ་11་ཟེར་ཡོང་དུས་དེའི་ནང་ཚན་དུ་བའི་རྣམ་པར་མི་འཚེ་བ་ཟེར་དེ་ལ་བཞག་དགོས་ཡོད་རེད། བློ་རིག་ནང་ལ་ཐ་མ་ཐ་མ་དེ། ད་ད་ལྟ་འདི་ལགས་སོ། ཕལ་ཆེར་གསལ་པོ་ཆགས་བསམ་སོང་རེད་བ། འདི་ལུང་རྒྱབ་རྟེན་མང་པོ་ཞིག་དྲངས་སོང་། རྒྱ་གཞུང་དང་ད་ལྟ་འདི་འགྲེལ་པ་དེ་ཚོའི་ནང་ལོགས། ངས་ད་ལྟ་འདི་དྲི་ཤོག་ཁོ་རང་ནང་ལོགས་ལ་འདི་ང་གཅིག་དོགས་པ་ཅིག་ཟ་སོང་། ང་གཅིག་དྲི་བ་ཞིག་བཏང་ཆོག་ཅིག་ངས་གོང་དུ་ད་ལྟ་འདི་བ་ཅིག་འདི་ཁ་སང་ཕར་ཕྱིན་སྤྱི་དོན་གྱི་ལུང་ཅིག་དྲངས་འདུག་དེ་ང་ཅིག་ཀློག་དགོས་རྐྱེན་ཚུལ་དེ། འདི་རེད་དོ། ཁོང་ཚོ་གི་དེ་དྲི་ཤོག་དེ་ནང་ལོགས་ཤོག་གྲངས་10་པ་དེ་ནང་ལོགས་ལ། ཕར་ཕྱིན་སྤྱི་དོན་ཤོག་གྲངས་265་ལས། ས་བཅུའི་མཉམ་གཞག་ལ་ཆོས་ཉིད་མཐོང་བ་ལ་ཁྱད་པར་མེད་ཀྱང་། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་ཅེས་པ་འགོག་བདེན་དོན་དམ་བདེན་པར་བཞེད་པའི་ཐལ་འགྱུར་བའི་ལུགས་ལ་སྦྱར་བའི་ཕྱིར་ཞེས་གསུངས་པ་དང་འགལ་ལོ། ད་འདི་ག་རེ་ཟེར་དགོས་རེད། ས་བཅུ་མཉམ་གཞག་ཡེ་ཤེས་ཀྱིས་ཆོས་ཉིད་མཐོང་བ་ལ་ཁྱད་པར་མེད། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་ཟེར་ཏེ། འགོག་བདེན་དོན་དམ་བདེན་པར་བཞེད་པའི་ཐལ་འགྱུར་བའི་ལུགས་ལ་རེད་མ་གཏོགས་རང་རྒྱུད་པའི་ལུགས་ལ་མ་རེད་གསུང་མཁན་འདྲ་ཅིག་ད་དེ་འདྲ་ཡིན་ན། ཐལ་འགྱུར་བའི་ལུགས་ལ་ཡ་ས་བཅུ་མཉམ་གཞག་ཡེ་ཤེས་ཀྱིས་ཆོས་ཉིད་མཐོང་ཚུལ་ལ་ཁྱད་པར་ཅི་ཡང་མེད་པ་རེད་བས། གང་ག་ཆོས་ཉིད་མཐོང་སྟངས་གཅིག་པ་གཅིག་རྐྱང་ཡིན་ན། དཔེར་ན་ས་དང་པོའི་ཆོས་ཉིད་ག་འདྲས་མཐོང་བ་ནང་བཞིན་ས་གཉིས་པའི་གིས་ད་ག་རང་མཐོང་། ས་གཉིས་པས་ག་འདྲས་མཐོང་བ་ནང་བཞིན་ས་དང་པོའི་གིས་མཐོང་གི་རེད་པས། མཐོང་ཚུལ་ལ་ཁྱད་པར་ཅི་ཡང་མེད་པ་རེད་པས། ག་འདྲས་རེད། གཅིག་ཡོད་པའི་བཟོ་འདྲ་བོ་ཅིག་ཡང་ད་ལྟ་དེའི་དགོངས་པ་རབ་གསལ་ནང་ལོགས་ལ། ག་རེ་ཟེར་རེད། སྟོང་གཞི་ཆོས་ཅན་དྲི་མེད་ཇེ་དག་ཏུ་སོང་བ་ན་ཆོས་ཉིད་ཡང་ཇེ་དག་ཏུ་སོང་ཟེར་ཅིག་དགོངས་པ་རབ་གསལ་ནས་ཅིག་གསལ་པོ་ཅིག་སྟོན་གྱི་འདུག་འདི་སེམས་བསྐྱེད་ལྔ་པ་རེད་ཅིག་དེ་ད་ལྟ་སེམས་བསྐྱེད་ལྔ་པ་ ད་ང་ཚོ་གི་ད་གྲྭ་ཚང་རིན་པོ་ཆེ་གི་ད་མཛད་ཆེན་གལ་ཆེ་བ་ནི་ད་ཕལ་ཆེར་དབུ་མ་གི་ད་འདི་དོགས་གཅོད་ད་ད་རིང་འགྲུབ་སོང་། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་ད་མང་ཆེ་བ་དེ་པས་སྐུ་ངལ་ལ་མ་འཛེམས་པ་ཕེབས་པ་མ་ཟད། ཀུན་སློང་ཡང་དག་པའི་ལྟ་བ་དང་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་དགེ་འདུན་དམངས་རེད། ཨ་ནི་སོ་སོ་གི་སློབ་མ་རེད། དེ་ཚོ་ལ་བས་སློབ་སྐྱེས་ཡག་པོ་ཕུལ་སོང་། ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དགེ་འདུན་དམངས་ཡིན་ན་ད་མང་ཆེ་བ་དེ་ད་དེ་གྲྭ་ཚང་རིན་པོ་ཆེའི་སྒྲིག་གཞི་རེད། སོ་སོ་གི་སློབ་པ་སློབ་གཉེར་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། སངས་རྒྱས་བསྟན་པ་ལ་བསམ་བློ་བཏང་ནས་ཡག་པོ་ཕེབས་ཤག་ད་རེ་ཟུང་རེ་ཟུང་མ་ཕེབས་པ་སྲིད་ཀྱི་རེད།